སྐོར་ར་ཞིག་བརྒྱབ་བྱས། བྱང་ཤར་ནས་བྱས་ནས་ནུབ་བར་དུ་རེད། བྱང་ནས་བྱས་ནས་ནི་ལྷོ་བར་དུ་བྱས་བྱས། ད་དེ་རིང་ཉི་མ་བཞི་དེ་མཐའ་མ་འདྲ་བོ་ཆགས་བསྡད་ཀྱི་ཡོད། རྡ་རམ་ས་ལ་ཉེ་འཁོར་དེ་ག་དེ། ཁ་སང་སྔོན་མ་ང་འོས་བསྡུ་ལངས་པའི་སྐབས་ནས་ངས་ཞུས་ཡོད་རེད། ལོ་ལྔ་ནང་ལོགས་ལ་ངས་ཐེངས་མ་གཉིས་གཉིས་ས་གནས་རེ་རེ་ལ་བཅར་ཐུབ་པ་བྱེད་ཀྱི་ཡིན་ཟེར་དུས། ད་ང་ཚོ་བོད་པ་དེ་ག་དེ་ས་ལུང་པ་20ལྷག་ཅིག་ནང་ད་20་25ནང་ལོགས་ལ་འཐོར་བསྡད་ཡོད་པ་དང་། ཨ་ནི་ཚང་མ་ལ་ཅིག་བཅར་དགོས་ཀྱི་འདུག་ཚང་མ་དུས་ཚོད་ཀྱི་ག་ལ་གང་འཚམ་ཅིག་དགོས་ཡ། རྒྱ་གར་རང་ནང་ལོགས་ཆ་བཞག་གི་ཡིན་ནའི་ས་ཆ་མང་པོ་ཞེ་པོ་ཅིག་ད་ས་ཁུལ་ཁག་40་ཙམ་ཞིག་ནང་ལོགས་ལ་ཡ་འགྲོ་དགོས་ཡ་གནས་སྟངས་ཅིག་ཆགས། ད་ང་ཚོ་མར་ཕྱིན་པའི་སྐབས་དེ་ཅིག་མི་མང་ཐུག་ཙམ་མ་ཡིན་པའི་གི་ད་མི་མང་གི་དཀའ་ངལ་བདེ་སྡུག་ག་རེ་ཡོད་པ་ཡིན་ནའི་དེ་གའི་ཚང་མ་ཞིག་ཉན། མི་མང་གི་དགོས་མཁོ་གང་ཡོད་པ་དེ་གའི་ཚང་མ་ལོ་ད་ང་གཅིག་པོ་མ་ཡིན་པའི་གི་འབྲེལ་ཡོད་ལས་བྱེད་ནང་སྲིད་ནས་ཡིན་ནའི་རེད། དཔལ་འབྱོར་ནས་ཡིན་ནའི་རེད། དེ་མཉམ་བཅར་གནང་གི་ཡོད་རེད། དེ་ཚང་མ་མཉམ་དུ་ཕེབས་བྱས་ཁོ་རང་ཚང་མ་ལོ་ཐོ་བརྒྱབ། འོ་འདུག་བྱས་བྱས་ཨ་ནི་ད་སང་ཉིན་གནངས་ཉིན་དེ་གཡས་གཡོན་དུ་སྐོར་ར་བརྒྱབ་ཚར་བ་ཡིན་ན། ཐེངས་དང་པོ་དེ་ད་རྒྱ་གར་ནང་ལོགས་ཆ་ཚང་འདྲ་བོ་ཅིག་སྐོར་ར་བརྒྱབ་ཚར་བ་བཟོ་འདྲ་ཅིག་འོ་འདི་འདྲ་བྱས་བྱས་ད་དེ་རིང་བཅར་ཡ་དེ་འདི་འདྲ་འདྲ་བོ་ཞིག་རེད། ཨ་ནི་མཚམས་མཚམས་ཉེ་ས་ཡིན་བསམ། ད་ཉེ་པོ་ཡིན་བསམ། ག་དུས་ཡིན་ནའི་འགྲོ་ན་འགྲིག་གི་རེད་བསམ་བསམ་འདྲ་བོ་ཞིག་དྲན་བྱས་ཁོ་མཐའ་མ་འདྲ་བོ་ཅིག་ལྷག་འགྲོ་གི་འདུག་སྔོན་མ་ཨ་རི་དོན་གཅོད་བྱས་པའི་སྐབས་དེ་བ་ལས་ཉེ་འཁོར་གྱི་བོད་མི་འདུས་སྡོད་ས་གནས་ཚོ་ལ་ཞེ་དྲག་བཅར་ཐུབ་ཡོད་མ་རེད། ཐག་རིང་ས་འདི་ཚོ་ཚང་མ་སྔོན་ལ་ཕྱིན་གྱི་བསྡད། འདི་བར་དེ་འགྲོ་དགོས་བྱུང་བྱས་ཉེ་འགྲམ་གྱི་ས་ཆ་ཚོ་བཅར་མ་ཐུབ་བྱས་འདུག་བྱས་ནས་བྱུང་སོང་། དེ་རིང་དེ་ལས་ད་ཉེ་འགྲམ་འདི་གའི་དེ་མཐའ་མ་བཟོ་འདྲ་ཆགས་འགྲོ་གི་འདུག་ཡིན་ནའི་ད་ནོར་བུ་གླིང་ག་འདྲ་བོ་ཕྱིན་པ་ཡིན་ན་དེ་སྒྲིག་འཛུགས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོའི་བོད་པའི་གི་ད་དེ་ལ་ད་དེང་སང་ནང་ཆོས་དང་མང་པོ་ཅིག་འཛིན་གྲྭ་ཡི་ཁྲིད་གནང་གི་ཡོད་རེད་པ། མཐོ་སློབ་བཅས་ཡོད་རེད། དེའི་སྒང་ལ་ཡང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ད་མཛད་རྣམ་སྒང་ལ་ཡང་ད་ལྟ་ཕྱག་ལས་གནང་མཁན་སྡེ་ཚན་ཅིག་ཡོད་རེད། དེ་ཚོའི་གལ་ཆེན་པོ་ཞེ་པོ་ཅིག་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་གལ་ཆེན་པོ་རེད། བྱིངས་ཁྱེད་རང་ཚོ་ད་སྒྱུ་རྩལ་འདྲ་མི་འདྲ་ནང་ལག་ཤེས་འདྲ་མི་འདྲ་ནང་ལ་ཡང་ཕྱག་ལས་གནང་བྱས་འདུག་བྱེད་ཀྱི་ཡོད་དུས། ནོར་བུ་གླིང་ག་ནས་ད་ལྟ་བར་དུ་ཐོན་སྐྱེད་ག་རེ་ཐོན་པ་དེ་གའི་ཚང་མ་ལོ་ཅིག་ང་རང་ཚོ་སྲོལ་རྒྱུན་དང་མཐུན་པ་བྱས་བྱས་འདུག་བཞིན་སྟོན་གནང་གི་ཡོད་རེད། ཨ་ནི་གོང་འོག་ཡོད་རེད། ག་རེ་ཟེར་ཁོ་དེ་དེ་ནང་བཞིན་ཅིག་ཁོ་དུས་ཚོད་དང་རྒྱུ་ཆའི་ཐོག་ནས་བཏང་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ད་ནོར་བུ་གླིང་ག་ཟེར་དུས་ཚང་མ་ཚང་མ་ལོ་མིག་དཔེ་ལྟ་ས་བཟོ་འདྲ་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། ཡིན་ནའི་ད་རིམ་པས་རིམ་པས་ཐོག་མར་འགོ་བཙུགས་པའི་སྐབས་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད། ད་རིམ་པས་རིམ་པས་ང་ཚོ་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་ད་བོད་པ་ལས་ཀ་བྱེད་མཁན་ཉུང་རུ་ཉུང་རུ་འགྲོ་གི་འདུག་བ། དེ་ཚོ་ཅིག་ལྷ་བྲིས་ཡིན་ནའི་རེད། ད་དེ་ཅིག་རྟེན་བཞེངས་སྐོར་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་ལ་ཡང་སྨྱུག་སྲིང་པོ་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་ཁོ་དེང་སང་ཚང་མ་ལོ་ད་དངུལ་གང་མགྱོགས་པོ་མགྱོགས་མགྱོགས་རག་ཡ་དང་གང་ཕྱུག་པོ་ཆགས་ཆགས་ཟེར་བའི་བསམ་བློ་ཞིག་མ་གཏོགས་ཅིག་གིས་ཅིག་དཀའ་ལས་བརྒྱབ་བྱས་ཅིག་བྱེད་དགོས་བསམ་བསམ་འདྲ་པོ་དེ་དཔེ་མི་སྲིད་ཉུང་ཉུང་འདྲ་པོ་ཅིག་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ངས་རྩེད་མོ་མཉམ་དུ་ལབ་བསྡད་ཀྱི་ཡོད། འཛམ་བུ་གླིང་མི་གཞན་པ་ཚོ་ཡིན་པ་ཡིན་ན་དགོང་དག་གཉིད་ཁུག་དུས་ཙམ་པ་རྨི་ལམ་བཏང་གི་ཡོད་རེད། ང་ཚོ་བོད་པ་དེ་ག་དེ་ཉིན་གུང་མིག་གདང་གི་གདང་གི་རྨི་ལམ་བཏང་དང་ང་ཨ་མི་རི་ཀ་ག་དུས་སླེབས་ཡོང་། ཡོ་རོབ་ག་དུས་སླེབས་ཡོང་། ཨོ་སི་ཀྲོ་ལི་ཡ་ག་དུས་སླེབས་ཡོང་བསམ་བྱས་འདུག་བྱས་ནས་ཡང་མང་པོ་ཅིག་དཀའ་ངལ་ཐེ་བ་དེ་ནས་འཕྲད་ཡོང་གི་འདུག་དེ་ལས་ཀ་བྱེད་ཡག་གི་གོམས་གཤིས་དེ་མེད་པ་བྱས་བྱས། ཕྱི་རྒྱལ་ལ་ཕར་ཕྱིན་པ་ཡིན་ནའི་མི་ལས་ཀ་བྱེད་དགོས་རེད་མ་གཏོགས་ཅིག་ལས་ཀ་མ་བྱེད་པའི་ལྟོ་གོས་འཚོལ་ཡ་ཡོད་མ་རེད། ལྷག་པར་དུ་ཕྱི་རྒྱལ་ལ་ཡིན་པ་ཡིན་ན། ང་ཚོ་དེའི་ཤར་ཕྱོགས་ལ་བུ་ལོན་མེད་ན་ཕྱུག་པོ་ཡིན་ཟེར་ནས་བཤད་ཀྱི་ཡོད་རེད་བ། ད་ཨ་མི་རི་ཀ་དང་ཡོ་རོབ་དེ་བ་ཕྱིན་པ་ཡིན་ན་ཨོ་སི་ཀྲོ་ལི་ཡ་དེ་ཕྱིན་པ་ཡིན་ན་བུ་ལོན་མེད་ན་གང་ཡང་མེད་ཟེར་མཁན་བཟོ་འདྲ་ཆགས་འགྲོ་བ། ག་རེ་བྱས་པ་ཡིན་ནའི་ཁང་པ་ཉོ་བ་ཡིན་ནའི་བུ་ལོན་བརླག་དགོས་ཀྱི་རེད། སོ་སོ་དངུལ་ཡོད་ནའི་བུ་ལོན་ལེན་དགོས་ཀྱི་རེད། ཡང་བུ་ལོན་ལེན་ཡ་དང་སྤྲད་ཡ་དང་དེ་ཚོའི་ཐོག་ནས་ཡང་ཁོ་ཨང་ཀི་ག་རེ་ཞིག་འདུག་ཀེ་རེ་ཌིཊ་སི་ཀོར་ཟེར་ཡ་དེ་འདྲའི་མང་པོ་ཞིག་ཡོད་རེད། འོ་དེ་འདྲ་ཡིན་དུས། འདི་འདྲ་རེད། དེ་ཡིན་དུས་ད་ག་ཚོད་ཐུབ་ཐུབ་ཅིག་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་བསྡད་མཁན་ད་དེ་རིང་ཕར་ཕྱི་ཟླ་10པ་ནང་ཕར་ཞིག་འགྲོ་གི་ཡོད། དེ་དུས་ཕལ་ཆེར་ངས་བྱང་ཨ་མི་རི་ཀ་ད་ཚང་མ་ཚར་བ་བྱེད་དགོས་བསམ་སོང་། ས་ཁུལ་ཁག་30སྐོར་རྒྱག་དགོས། བྱང་ཨ་མི་རི་ཀ་གཅིག་པོ་ནང་ལོགས་ལ་ཡ། ཡོ་རོབ་ནང་ལོགས་ལ་ད་ག་ཚོད་མང་པོ་ཞིག་ཡོད་རེད་པ། ད་ཨོ་སི་ཀྲོ་ལི་ཡ་དང་ཇ་པན་དེ་ཚོ་ཆ་ཚང་ཚར་སོང་། ཡོ་རོབ་ད་ལྟ་ཆ་གཅིག་ཚར་བ་རེད། ད་ཆ་གཅིག་ཚར་རྒྱུ་ལྷག་འདུག་ད་ལོ་ཕྱི་ཟླ་དང་པོ་གཉིས་པ་ཟེར་བ་ལ་སྐོར་ར་རྒྱབ་ཐུབ་པ་ཡིན་ན། དེ་མེད་ན་བཞི་པའི་ནང་ལོགས་ལ་ཡང་ཕལ་ཆེར་ཐེངས་མ་དང་པོ་དེ་ཚང་མ་ཚར་ཡག་གི་རེ་བ་འདྲ་བོ་ཅིག་འདུག་བཞིན་ཞུ་བསྡད་ཀྱི་ཡོད། དེ་འདྲའི་ད་དེ་རིང་ང་ཚོ་ད་མང་ཉུང་ག་འདྲ་བཤད་དགོས་ན། གཙོ་བོ་དེ་ད་ཁྱེད་རང་ཚོ་ལ་ཐད་ཀར་འབྲེལ་བ་ཆགས་བསྡད་པ་གཅིག་དེ། དེའི་སྒང་ལ་ཡང་ཏོག་ཙམ་མང་བཤད་བཞག་པ་ཡིན་ན་ཕལ་ཆེར་ང་ཚོ་ཡི་གེ་རྡ་སྟེང་ནས་ཡིན་པ་ཡིན་ནའི་དེའི་སྐོར་དེ་བཀའ་མོལ་མང་ཡོང་གི་རེད་བསམ་གྱི་འདུག་ད་ང་ཚོ་ལས་འགན་ནང་ལོགས་ནས་ལས་འགན་གལ་ཆེ་ཤོས་དེ་གཉིས་དེ་རེད། བོད་རྒྱའི་དཀའ་རྙོག་སེལ་དགོས་ཡ་དེ་ན་བོད་དོན་བདེན་མཐའ་གསལ་ཡ་ཟེར་ཡ་དེ་ བཅའ་ཁྲིམས་ནང་ལ་འཁོད་བསྡད་པ་དེ་རེད། ད་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་ན་མི་མང་མང་ཆེ་བ་ཅིག་གིས་ད་ག་རང་ལ་ཡ་རྒྱབ་སྐྱོར་ཞུས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་གཏན་ལ་ཕབ་བྱས། ད་ད་ལྟ་བར་དུ་དབུ་མའི་ལམ་འདི་ལ་ང་ཚོ་ཤར་བསྐྱོད་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ག་རང་སྲིད་བྱུས་འགྱུར་བ་མ་ཕྱིན་བར་དུ་ཅིག་གིས་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཡ་ཡོད་མ་རེད། གྲོས་ཚོགས་ཡིན་ཟེར་ནས་ལས་སླ་པོ་འགྱུར་བ་བཏང་ཡ་ཡོད་མ་རེད། འདི་ང་ཚོ་བརྒྱུད་རིམ་ཅིག་ཕྱིན་པ་རེད། དེ་ཡིན་དུས་མ་འོངས་པ་སྲིད་བྱུས་འདི་ལ་འགྱུར་བ་བཏང་དགོས་ཀྱི་ཡོད་པ་ཡིན་ན། སྔོན་མའི་གི་བརྒྱུད་རིམ་འདི་གཞི་རྩ་བཞག་ནས་ད་མང་མོས་འོས་བསྡུའི་ལམ་ཁ་ཅིག་འགྲོ་ནས་སྲིད་བྱུས་འགྱུར་བ་མ་ཕྱིན་ཞིག་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ཨ་ནི་དབུ་མའི་ལམ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དབུ་མའི་ལམ་ཟེར་དུས་ང་ཚོ་ནང་ཆོས་ཀྱི་ལྟ་གྲུབ་ཅིག་གི་ཐོག་ནས་མཐའ་གཉིས་སུ་མ་ལྷུང་བ་དེ་བཤད་བསྡད་ཀྱི་ཡོད་རེད། ད་རིང་འདི་ལ་ང་ཚོ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་མཐའ་གཉིས་འདི་ད་མང་པོ་མང་པོ་ཞེ་པོ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་རྙོག་རོགས་རེད་ཤག་མཐའ་གཅིག་འདི་ཨ་ནི་ཅིག་སྔོན་མ་བོད་རང་བཙན་ཡིན་པའི་གི་གནས་བབ་དེ་བྱས། མཐའ་གཞན་པ་དེ་ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྗེས་ལ་ཡང་ད་གནས་སྟངས་དེ་གཉིས་གཉིས་ཀ་མ་ཡིན་པའི་གི་ད་དབུ་མ་ཅིག་འཚོལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དབུ་མ་ཟེར་དུས་ཙམ་པ་ཁོ་དབུ་མ་ཟེར་དུས་འདི་རེད་ད་ཟེར་ཡ་ཅིག་ཡང་རྡོག་རྡོག་སྟོན་ཡ་ཡོད་མ་རེད། དེ་ཡང་དེང་སང་རྒྱལ་སྤྱིའི་གི་འགྲོ་སྟངས་བཤད་པ་ཡིན་ན་ཨ་ནི་རང་སྐྱོང་གི་གནས་བབ་ཚད་མཐོ་མ་མཐོ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རང་སྐྱོང་གི་གནས་བབ་ཡོད་བསྡད་མཁན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་རང་སྐྱོང་ལུང་པ་གཅིག་ནང་ཨེ་ཤེ་ཡ་ནང་ལ་ཡོད་བསྡད་པའི་ད་ལུང་པ་གཅིག་ནང་ལ་ཡོད་བསྡད་པའི་རང་སྐྱོང་གཅིག་དང་གཞན་པ་གཅིག་ནང་བསྡུར་བ་ཡིན་ན་རང་སྐྱོང་ཡོད་བསྡད་པ་ཚང་མ་གཅིག་པ་ལོ་ཅི་ཡང་ཡོད་མ་རེད། ད་པར་ཁབ་བརྒྱབ་པ་ནང་བཞིན་ང་ཚོ་ཕོ་ཊོ་ཀོ་པི་བརྒྱབ་པ་ནང་བཞིན་བྱས་ནས་རང་སྐྱོང་ཡོད་ཡ་འཛམ་བུ་གླིང་འདི་ནང་མང་པོ་ཡོད་རེད་དེ། ཡིན་ནའི་པར་ཁབ་བརྒྱབ་པ་ནང་བཞིན་བྱས་ནས་ཅི་ཡང་ཡོད་མ་རེད། འདི་ག་རེ་བྱས་ནས་རེད་ལབ་ན་ཨ་ནི་དབུས་གཞུང་དང་ས་གནས་སྲིད་གཞུང་ཚོ་གྲོས་མོལ་བྱས་པའི་སྐབས་དེ་ད་སྟོབས་ཆེ་ཆུང་དང་ཨ་ནི་དེ་འདྲའི་གི་ད་དབང་ཆ་ཆ་བགོས་བྱས་པའི་སྐབས་དེ་ལ་ད་དེ་འདྲའི་ཅིག་ལ་ཡ་མ་དབྱེ་བ་ཕྱེ་བའི་སྐབས་ཀྱི་གནས་སྟངས་ཅིག་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་རང་སྐྱོང་གནས་བབ་ཐོག་ནས་བཤད་ཡོང་དུས་རྒྱ་ནག་གི་གཞུང་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ནའི་ད་ང་ཚོ་དངོས་ཡོད་ཀྱི་འདི་ཅིག་ཤེས་དགོས་ཀྱི་རེད། གང་ལྟར་འཚེ་བ་མེད་པའི་ཐོག་ནས་བོད་དཀའ་རྙོག་གཉིས་མེད་ཨ་ནི་ག་ཟེར་རེད་རྒྱུན་གནས་ཐུབ་ཡག་གི་དེ་འདྲ་ཅིག་གི་ཐབས་ཤེས་ཅིག་འཚོལ་དགོས་ཀྱི་ཡོད་པ་ཡིན་ན་རྒྱ་ནག་གི་གཞུང་འཛིན་སུ་ཡིན་པ་ཡིན་ནའི་དེ་ལ་ང་ཚོ་སྐད་ཆ་མ་བཤད་པའི་འགྲོ་ས་ཡོད་མ་རེད། དེ་ང་ཚོ་ངེས་པར་དུ་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་གི་ཨ་ནི་གང་ལྟར་རང་བཙན་རྩོད་ཀྱི་ཡོད་པ་ཡིན་ནའི་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་རྒྱ་ནག་གཞུང་ལ་སྐད་ཆ་མ་བཤད་པའི་འགྲོ་ས་ཡོད་མ་རེད་བ། དམག་བརྒྱབ་ནས་ནི་ང་ཚོའི་གླགས་འཁེལ་གྱི་མ་རེད། ད་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་མང་པོ་གནང་ཐུབ་ཀྱི་རེད་བ། ཨ་ནི་ང་ཚོའི་ཆེད་དུ་རྒྱལ་ཁབ་གཞན་པ་ཅིག་གིས་དམག་རྒྱག་གི་རེད་པས་བསམ་ན་དེ་ནོར་འཁྲུལ་རེད། བྱས་ཙང་དེ་འདྲའི་གི་བོད་རྒྱའི་དཀའ་རྙོག་མ་སེལ་གྱི་བར་དུ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ང་ཚོ་སྙོབ་ཐུབ་པ་བྱེད་དགོས་ཡ་དེ་ད་ང་ཚོའི་ལས་འགན་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྙོབ་པའི་སྐབས་ལ་ཡིན་ནའི་ང་རང་ཚོ་གི་རེ་བ་དེ་ཚད་དང་ལྡན་པ་ཅིག་རྒྱབ་དགོས་ཀྱི་རེད་མ་གཏོགས་རེ་བ་ཚད་ལས་བརྒལ་བ་ཅིག་བརྒྱབ་པ་ཡིན་ན་ཨ་ནི་དེ་མ་འགྲུབ་ན་ཡང་བློ་ཞུམ་ཡ་དང་དེ་འདྲའི་མང་པོ་ཞིག་ཡོང་གི་འདུག་བ། དེ་བློ་ཞུམ་པ་དེ་ཡོང་མ་བ་བྱས། རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ནའི་དཔེར་ན་ང་ཚོ་རྒྱ་གར་ལ་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ནའི་རྒྱ་གར་ཁོ་རང་ཚོའི་གི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཨང་ཀི་དང་པོ་བཞག་གི་རེད་མ་གཏོགས་ཅིག་གི་ཨ་ནི་བོད་པའི་གི་ཁེ་ཕན་དེ་ཡར་མདུན་ལ་བླངས་བྱས་ཨ་ནི་རྒྱ་གར་ཁེ་ཕན་དེ་ཕར་གཉིས་པ་བཞག་ཟེར་ཡ་དེ་དུས་ནམ་ཡང་ཡོང་གི་མ་རེད། དེ་ང་ཚོ་རེ་བ་བརྒྱབ་པ་ཡིན་ན་ལྐུགས་པ་རེད། དེ་ཡིན་དུས་ཙམ་པ་དེ་ཚོའི་གནས་སྟངས་གཉིས་དེ་ང་ཚོ་ཤེས་པའི་ཐོག་ནས་ཨ་ནི་གོམ་པ་ག་འདྲས་རྒྱབ་ཀྱི་ཡིན་ནའི་ཨ་ནི་ཚད་ཟིན་སྟངས་དང་རེ་བ་རྒྱབ་སྟངས་དང་དེ་ཚོ་ཚང་མ་ལོ་ཚད་ཅིག་ཏག་ཏག་ཟིན་པ་ཡིན་ན་ཨ་ནི་མ་འོངས་པ་ཡང་དོན་དག་མ་འགྲུབ་པ་ཡིན་ན་བློ་ཞེ་པོ་ཞུམ་ཡ་དེ་མ་ཡིན་པ་བྱེད་ཅིག་རེད་བ། འོ་འདུག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་བོད་རྒྱའི་གི་གནད་དོན་སྒང་ལ་ད་ངས་མང་པོ་ཞེ་དྲག་ཞུས་ནས་ཆོ་ཟེར་གལ་ཡོད་མ་རེད། ཡང་མང་པོ་འགའ་ཤས་ཅིག་བོད་རྒྱའི་གི་གནད་དོན་དེ་སྒང་ལ་ཡང་ཁ་ཅིག་སྐད་ཆ་བཤད་པ་ཡིན་ན་ཕན་གྱི་ཡོད་གནོད་ཀྱི་ཡོད་ད་ལྟ་ལབ་ཐུབ་མ་རེད། དེ་ཡིན་དུས་ད་ཁྱེད་རང་ཚོ་ལ་ག་རེ་ཞུ་ཆོག་གི་རེད་ཟེར་ན། ད་ལྟ་ང་ཚོ་གཞུང་འབྲེལ་གྱི་འབྲེལ་བ་ཡོད་མ་རེད། རྒྱབ་ནས་ང་ཚོ་འབྲེལ་བ་དེ་འདྲ་ཡོད་རེད། འབྲེལ་བ་ཡོད་རེད་དེ། ང་རང་ཚོ་བོད་པའི་ཁ་དཔེ་ནང་ལ་ཡོད་པ་ནང་བཞིན་རེད། རྒྱ་དོགས་པས་ཕུང་། བོད་རེ་བས་ཕུང་ཟེར་མཁན་ནང་བཞིན་བྱས་ནས་རྒྱ་མི་དཔེ་དོགས་ཚ་པོ་རེད། དོགས་ཚ་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ང་ཚོའི་ཅིག་ལམ་སང་ལམ་སང་རེ་བ་འདྲ་པོ་དེ་འདྲ་གང་ཡང་མེད། འདས་པའི་ལོ་64་ནང་ལ་ཡང་ད་ལྟ་བར་དུ་དོན་འབྲས་མ་སོན་པ་ཅིག་ང་ཚོ་ལམ་སང་ཉི་མ་གཅིག་གཉིས་དང་ལོ་གཅིག་གཉིས་ནང་ལོགས་ལ་ཡོང་ཡ་ཡོད་མ་རེད། ཡིན་ནའི་ཁོ་སྙུག་སྲིང་བྱས། གང་ལྟར་ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་བརྟན་པོ་བྱེད་ཀྱི་ཡིན། རེད་བ། ཅིག་ལམ་སང་མགོ་འཁོར་ཆོག་ཆོག་བཟོ་འདྲ་ཅིག་ཧང་སང་ཆོག་ཆོག་བཟོ་འདྲ་དེ་འདྲ་ཅིག་མ་ཡིན་པ་བྱས་བྱས། གོམ་པ་ག་འདྲ་ཞིག་རྒྱབ་དགོས་ཀྱི་ཡོད་ནའི་གནད་དོན་ལ་བརྟག་ཞིབ་བྱས། ལྷག་པར་དུ་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདིའི་འགྱུར་ལྡོག་དེ་ག་དེ་ང་ཚོ་ཞིབ་ཞིང་ཕྲ་བ་གནས་ཚུལ་ལྟ་གི་ལྟ་གི་ལྟ་གི་བྱས་ནས་དཔེར་ན་ང་རང་སྒེར་འདྲ་པོ་ཆ་བཞག་གི་ཡིན་པ་ཡིན་ན་ཉི་མ་རེ་རེ་རེ་ནས་ངས་རྩོམ་བདུན་བརྒྱད་10་ཞིག་ཀློག་གི་ཡོད་རེད། དེང་སང་རྒྱ་ནག་སྐོར་ལ་མང་པོ་ཅིག་ཐོན་གྱི་འདུག་བ། དེ་ཡིན་དུས་ཁུངས་མི་འདྲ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 ་ནས་ཀློག་བྱས། ཨ་ནི་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲས་འགྲོ་གི་འདུག་ནུབ་ཕྱོགས་ལྟ་སྟངས་ག་འདྲས་ལྟ་གི་འདུག་ཤར་ཕྱོགས་ལྟ་སྟངས་ག་འདྲས་ལྟ་གི་འདུག་དེ་ཚང་མ་ལ་བལྟས་བྱས། ཨ་ནི་ཅིག་རྒྱལ་སྤྱིའི་གི་ཆབ་སྲིད་དང་ཡང་མཐུན་པ་ཅིག་འགྲོ་དགོས་ཀྱི་ཡོད་མ་རེད། ཡོད་རེད་མ་གཏོགས་ཅིག་འཛམ་བུ་གླིང་ཁ་ཕྱོགས་གཅིག་ཕྱིན་ང་ཚོ་ཁ་ཕྱོགས་གཞན་པ་ཅིག་འགྲོ་བསྡད་པ་ཡིན་ན་ཡང་འཛམ་བུ་གླིང་ནང་རྒྱབ་སྐྱོར་ཡོང་ཡ་དེ་ལས་ང་ཚོ་མ་འོངས་པ་འགོག་རྐྱེན་འཕྲད་མི་སྲིད་པ་མ་རེད། དེ་ཡིན་སོང་ཙང་དེ་ཚོ་སྒང་ནས་བསམ་བློ་བཏང་དགོས་པ་བྱས་ཙང་ད་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་བོད་རྒྱའི་དཀའ་རྙོག་མ་སེལ་གྱི་བར་དུ་བོད་ནང་ལོགས་དངོས་ཡོད་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་རྟོག་ཞིབ་བྱས་པའི་བརྒྱུད་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ད་ང་ཚོས་ཕར་འགྲེལ་བཤད་བརྒྱབ་བྱས། ཨ་ནི་རྒྱབ་སྐྱོར་ཐོབ་ཡ་བྱས་དེ་ད་ང་ཚོའི་ལས་འགན་རེད། ད་དེ་ང་ཚོ་རྒྱལ་ཁབ་མང་པོ་ཞིག་ནང་སྐོར་ར་བརྒྱབ་ནས་འགྲོ་གི་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱིས་འགྲོ་གི་ཡོད་རེད། ངའི་ངོས་ནས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། ད་ད་ལྟ་ཕྱི་ཟླ་10པ་11ནས་བྱས་ནས་ཡང་ལུང་པ་མང་པོ་ཞིག་སྐོར་ར་རྒྱག་ག་འགྲོ་དགོས་ཀྱི་ཡོད། འདུག་བྱས་ནས་ད་ད་ལྟའི་དུས་ཚོད་དེ་ལ་སྔར་དང་མ་འདྲ་བ། སྔོན་མ་ད་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་བོད་ཀྱི་སྐོར་ལ་འཛམ་བུ་གླིང་ནང་སྐོར་ར་བརྒྱབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་སྐབས་དེ་དུས་བཀའ་ཤག་སོ་སོ་སོ་སྤྱི་འཐུས་སོ་སོ་སོའི་གི་ཕར་ཚུར་སྐོར་ར་བརྒྱབ་བྱས་འགྲེལ་བཤད་མང་པོ་ཞིག་བརྒྱབ་ཡོད་རེད་དེ། ཡིན་ནའི་སྐབས་དེ་དུས་ཨམ་ཅོག་ནང་འཛུལ་རོགས་བྱེད་ཀྱི་མི་འདུག་བ། ད་ད་ལྟའི་དུས་ཚོད་དེ་ལ་ཡ་གཅིག་ནས་ནད་ཡམས་དེ་རེད། གཉིས་ནས་ཡུཀ་རེན་གྱི་དམག་དེ་གཉིས་གཉིས་ཀྱི་ཐོག་ནས་ད་རྒྱ་ནག་ལ་ཡ་ལྟ་སྟངས་ལ་འཛམ་བུ་གླིང་གི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་དེ་ཡིན་དུས་ད་ང་ཚོས་སྐད་ཆ་བཤད་པ་ཡིན་ནའི་ཏོག་ཙམ་ཉན་གྱི་འདུག་སྔོན་མ་ཡིན་ན་འགྲེལ་བཤད་བརྒྱབ་ན་ཉན་རོགས་བྱེད་ཀྱི་ཡོད་མ་རེད། ཚང་མ་ལོ་དངུལ་གྱི་ཁེ་ཕན་རྐྱང་རྐྱང་ཞིག་སྒང་ལ་བལྟས་ནས་བསྡད་བྱས། དེ་མ་གཏོགས་ཅིག་གིས་ཨ་ནི་སྐད་ཆ་གཞན་པ་འགྲོ་ས་མི་འདུག་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་དེ་ཚོ་ཚང་ལ་ཡ་མཐོང་ཞེ་དྲག་མེད་པ་བཟོ་བྱས་བྱས། ད་ད་ལྟའི་གོ་སྐབས་དེ་ང་རང་ཚོ་ནང་ཁུལ་ལ་ཡ་ཅིག་ཉག་ག་ཉོག་གི་ད་དེ་ཚོ་ཞེ་དྲག་མ་དགོས་བྱས་བྱས། རེད་བ། ད་ལྟའི་གོ་སྐབས་དེ་དམ་འཛིན་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ། ང་ཚོ་བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ཚང་མ་ལོག་འདི་གོ་སྐབས་དམ་འཛིན་བྱས་བྱས་འགྲེལ་བཤད་རྒྱག་ག་འགྲོ་དགོས་ཡ་དང་རྒྱབ་སྐྱོར་ཐོབ་པ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་དེ་ང་ཚོ་བཙན་བྱོལ་ནང་སྤྱི་ཚོགས་ཚང་མ་ལོག་ལ་ཁ་དཔེ་ད་ག་རང་ཡོད་ཀྱི་རེད། ང་རང་ཚོའི་རྒྱལ་བ་རིན་པོ་ཆེ་གིས་དེ་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད། གང་ལྟར་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་ཡ་དེ་རེད། ད་དེ་འདྲའི་ཐོག་ནས་ང་ཚོ་བཙན་བྱོལ་ནང་ལ་མི་འབུམ་གཅིག་དང་ཁྲི་གསུམ་ཞིག་ཡོད་རེད། མི་འབུམ་གཅིག་དང་ཁྲི་གསུམ་ཞིག་ནང་ལོགས་ནས་ད་ཕལ་ཆེར་ཁྲི་བདུན་ཁྲི་བདུན་ཁྲི་བརྒལ་ཞིག་རྒྱ་གར་ནང་ད་ལྟ་ང་ཚོའི་གྲངས་ཀ་ནང་བྱས་པ་ཡིན་ན་བདུན་ཁྲི་བརྒལ་ཞིག་རྒྱ་གར་ནང་ལྷག་བསྡད་ཤག་ཨ་ནི་ཁྲི་གཅིག་ལྷག་ཞིག་བལ་ཡུལ་ནང་འདུག་ད་འབྲུག་ནང་ལ་1500ཟེར་ལབ་ཀྱི་ཡོད་རེད་དེ། དཔེར་ན་ང་ཚོ་ད་འདི་རྡ་རམ་ས་ལ་ང་ཚོའི་བཀའ་དྲུང་། ང་ཚོའི་བཀའ་དྲུང་ཁོ་ཚོས་སྔོན་མ་འབྲུག་ནས་ཡོང་བཞག་གི་ཡོད་རེད་པ། ད་དེ་སླེབས་ནས་ལོ་ག་ཚོད་ཕྱིན་ཚར་བ་རེད། ད་དུང་ཕ་གིའི་ཐོ་གཞུང་ནང་ལྷག་བསྡད་འདུག་1500ནང་། དེ་འདྲའི་བརྩིས་པ་ཡིན་ན་ཕལ་ཆེར་1000ཙམ་མ་གཏོགས་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་ཨ་ནི་ད་ལྟ་ཉེ་བའི་ཆར་ལ་ཡང་འབྲུག་གཞུང་གིས་འདུག་པ་ཅིག་ད་བོད་པ་གཅིག་པོ་རེད་མི་འདུག་བོད་པ་གཅིག་པོ་རེད་མི་འདུག་རྒྱ་གར་དང་བལ་པོ་དང་དེ་འདྲའི་འབྲུག་ནང་སྐྱབས་བཅོལ་བ་བསྡད་བསྡད་པ་དེ་གའི་དེ་ལ་མི་སེར་སྤྲད་ཡག་གི་གནས་སྟངས་ཅིག་འགྲོ་བསྡད་ཀྱི་འདུག་གལ་སྲིད་འདི་གའི་ཚང་མ་ལོག་ལ་མི་སེར་སྤྲད་པ་ཡིན་ན་རྒྱལ་ཁབ་གཞན་པ་དང་མ་འདྲ་བའི་གི་ཡང་འབྲུག་འདི་ཏོག་ཙམ་ཅ་ཟིན་པ་ཡོད་རེད། ང་ཚོ་དངོས་གནས་བྱས་ན་ཉེ་པོ་ཡིན་དུས་ང་ཚོ་ལ་ཡང་ཡག་ག་འདྲ་པོ་ཅིག་དགོས་ཀྱི་ཡོད་རེད་བ། མཚམས་མཚམས་ཉེ་པོ་ཡོང་མཁན་ཚོ་ཏོག་ཙམ་དཀའ་ལས་ཁག་ཁག་འདྲ་པོ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་འབྲུག་ནང་ལ་ཡང་བོད་པ་འདི་གའི་དེ་འབྲུག་གི་མི་སེར་བྱས་པ་ཡིན་ན་མ་འོངས་པ་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་འོས་བསྡུ་དང་དེ་འདྲའི་གི་ལས་རིམ་ནང་རྩ་བ་ཉིད་ནས་ཞུགས་བཅུག་གི་ཡོད་མ་རེད། ད་དེ་ང་ཚོ་བལ་ཡུལ་དང་བལ་ཡུལ་ནང་ལ་དཀའ་ངལ་ཕྲན་བུ་ཕྲན་བུ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་དེ་ནང་བཞིན་དཀའ་ངལ་འཕྲད་ཀྱི་ཡོད་མ་རེད་པ། དེ་འདྲའི་གནས་སྟངས་ཀྱི་ཡང་ཡོད་རེད། ད་འོས་བསྡུ་དང་མང་གཙོའི་འཕེལ་རིམ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། འོ་འདི་འདྲ་ཅིག་རེད། དེ་ཡིན་དུས་མི་འབུམ་གཅིག་དང་ཁྲི་གསུམ་ཞིག་མ་གཏོགས་ཡོད་མ་རེད། ད་འདིའི་ནང་ལོགས་ནས་ཁྲི་བརྒྱད་ཞིག་ང་ཚོ་དེ་ལྷག་བསྡད་ཡོད་རེད་པ། ཁྲི་བརྒྱད་ལྷག་ཞིག་རྒྱ་གར་དང་བལ་ཡུལ་དང་འབྲུག་ནང་ལྷག་བསྡད་ཡོད་རེད། ཁྲི་ལྔ་ཞིག་ད་ཕྱི་ལོགས་སླེབས་བསྡད་ཡོད་རེད། བྱང་ཨ་མི་རི་ཀ་ཁེ་ན་ཌ་དང་ཨ་མི་རི་ཀ། ཨ་མི་རི་ཀ་གཅིག་པོ་ཁེ་ན་ཌ་གཅིག་པོ་ལ་ཕལ་ཆེར་ཁྲི་གཅིག་ཚད་ཀྱི་མ་རེད་བསམ་གྱི་འདུག་ས་ཆ་ཁག་ལྔ་ནང་ལ་ཡོད་རེད། ཊོ་རོན་ཊོ་རེད། ཨོ་ཊ་ཝ། མོན་ཊི་རི་ཡལ། ཝེན་ཁུ་ཝར། བི་སི། ཁེལ་ག་རི། འདི་གའི་ལྔ་དེ་ནང་ལ་ཡོད་རེད། ད་ཨ་མི་རི་ཀ་འདྲ་བོ་ཆ་བཞག་གི་ཡིན་ན་ཕལ་ཆེར་2000བརྒལ་གྱི་མེད་འགྲོ་བསམ་ས་འདྲ་ཞིག་ད་2000ཡས་མས་ཅིག་དེ་འདྲ་ཅིག་ད་མང་ཤོས་ནིའུ་ཡོག་རེད། དེ་ནས་གཉིས་པ་སུ་རེད། འདི་ད་དེང་སང་མི་མང་པོ་ཡོད་ལ་ང་མང་པོ་ཡོད་རེད། གྲངས་ཀ་ཏག་ཏག་ལབ་མཁན་ཁག་པོ་རེད། མི་ནི་སོ་ཊ་སོ་རུ་ཆགས་ཀྱི་མེད་འགྲོ། ཨ་རི་རང་ནང་ད་ཊོ་རོན་ཊོ་འདི་ཁེ་ན་ཌ་ནང་རེད་པ། དེ་ནས་བེ་ཨེ་རི་ཡ་ཀེ་ལི་ཧྥོར་ནི་ཡ་དེ་བ་མང་ཤོས་རེད། གཞན་པ་མི་500 600 300 400བྱས་པ་ད་ས་ཆ་མང་པོ་རེད། ས་ཆ་ཁག་26ནང་མངའ་སྡེ་ཁག་26ནང་བོད་པ་ཡོད་རེད། ཨ་མི་རི་ཀའི་མངའ་སྡེ་50འི་ནང་ལོགས་ལ། ཨ་ནི་བལ་ཡུལ་ད་ག་ཚོད་རེད། ཡོ་རོབ་ནང་ལོགས་ལ་ད་བོད་པ་མང་པོ་ཅིག་ཡོད་རེད་པ། ད་ང་ཚོ་དེ་འདྲའི་གནས་སྟངས་འདི་འདྲའི་ཅིག་གི་འོག་ནས་ད་གལ་སྲིད་ང་ཚོ་ མགྱོགས་པོ་ཅིག་ཕར་བོད་ལ་ལོག་ཐུབ་པ་ཡིན་ན་ནི་ཡག་ཤོས་བྱས། དཀའ་ངལ་སེལ་བྱས། བོད་དོན་དོན་དག་སེལ་བྱས། ང་ཚོ་ཕར་བོད་ལ་ལོག་ཐུབ་པ་ཡིན་ན་ཡག་ཤོས་བྱས། དེ་རེ་བ་བཟང་ས་ནས་བརྒྱབ་ཟེར་བྱས། ད་གྲ་སྒྲིག་སྡུག་ས་ནས་བྱས་ཟེར་ཡ་དེ་གི་ད་མ་འོངས་པ་ལོ་30 40་ཅིག 50་རིང་ག་ད་དུང་ང་ཚོ་ཅིག་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ནའི་འདི་འཐབ་རྩོད་བྱེད་ཡ་གི་རྨང་གཞི་འདི་མ་བརླག་པ་བྱས་བྱས། འདི་རྒྱུན་གནས་དང་གསོན་གནས་ཐུབ་ཡ་ལ་ད་ང་ཚོ་འབད་བརྩོན་བྱེད་དགོས་པ་རེད། ད་འདི་ང་ཚོས་ཅིག་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་ལ་ཨ་ནི་རྒྱ་གར་འདྲ་པོ་སྤྱི་ཚོགས་ཆ་བཞག་གི་ཡིན། ད་ཕྱི་རྒྱལ་ནང་ཆ་བཞག་གི་ཡིན་ན་དཔེར་ན་པེ་རིས་ལ་དེང་སང་བོད་པ་7000 8000་ཡོད་ཟེར་གྱི་ཡོད་རེད། ཡིན་ནའི་ད་པེ་རིས་ལ་འགྲོ་ཡ་དེ་ག་རེ་ཟེར་ན། ཧྥ་རན་སི་གཞུང་འདི་ཏོག་ཙམ་ང་ཚོ་ད་ལྟ་ལྟ་སྟངས་ཡག་ག་ཅིག་ཡོད་རེད། སྐྱབས་བཅོལ་རག་བསྡད་པ་ཡོད་རེད། ཡོ་རོབ་ལུང་པ་གཞན་པ་ཚོ་ཁག་ཏུ་ཁག་ཏུ་ཁག་ཏུ་འགྲོ་གི་འདུག་ཁྲིམས་གསར་པ་གསར་པ་ཟེར་ནས་བཟོ་ཡོང་དུས་ཙམ་པ་ལ་སྐྱབས་བཅོལ་ཞུ་ཡ་ཚོ་ཁག་པོ་ཆགས་ཀྱི་འདུག་ཨ། ཚང་མ་ལོ་པེ་རིས་ལ་ཡོད་རེད་དེ་ས་ཆ་གཅིག་ལ་ཡོད་མ་རེད་པ། པེ་རིས་ཀྱི་གྲོང་ཁྱེར་ཆེན་པོ་དེ་ནང་ལ་ད་ག་བ་ག་ས་འཐོར་བསྡད་ཡོད། དེ་ནང་བཞིན་ནིའུ་ཡོག་ཡིན་ན་ནིའུ་ཡོག་གྲོང་ཁྱེར་ནང་ག་བ་ག་ས་འཐོར་བསྡད་ཡོད་རེད། ད་ཡག་ཤོས་དེ་བོད་པ་གྲངས་ཀ་ཨོ་ཙམ་ཡོད་པ་ཡིན་ན་དེ་གའི་ཚང་མ་ལོ་ལ་བོད་རིགས་ཚོགས་པ་རེ་རེ་རེ་བཙུགས་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ད་ལྟའི་གནས་སྟངས་འདིའི་ཐོག་ནས་ཨ་ནི་ང་ཚོ་མ་འོངས་པ་ད་ལོ་30 40་ཅིག་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་ཡོད་པ་ཡིན་ན་ད་ག་འདྲས་བྱེད་དགོས་ཀྱི་འདུག་བསམ་བློ་བཏང་ཡོང་དུས་ཕྱི་རྒྱལ་ལ་ཡོད་པའི་གི་ད་བོད་པ་གཞོན་སྐྱེས་མང་པོ་ཞིག་སླེབས་བསྡད་ཡོད་རེད། དེ་གས་དེ་ཡང་དེ་ལ་ཡང་ང་ཚོ་དཀའ་ངལ་འཕྲད་བསྡད་ཡ་ཅིག་ཕ་གི་ལ་གོ་སྐབས་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གདོང་ལེན་དེའི་གདོང་ལེན་བྱེད་དགོས་ཡ་དེ་ཕ་གིའི་གོ་སྐབས་གསར་པ་ཅིག་ག་ཟེར་ན་ད་བོད་པ་ལུང་པ་25་ལྷག་ནང་ལོགས་ལ་ཡོད་བསྡད་དུས་ཨ་ནི་དེ་གའི་དེ་ལུང་པ་དེའི་མི་སེར་ཆགས་སྐད་ཤེས་འགྲོ་ལུགས་འགྲོ་སྟངས་ཚོ་ཤེས་དུས་ཙམ་པ་གཞུང་ལ་ཡང་བོད་པའི་གི་ཞུ་གཏུག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཞུ་གཏུག་བྱེད་བདེ་པོ་ཆགས་ཀྱི་ཡོད་རེད་པ། སོ་སོ་ལུང་པ་དེ་ག་རང་ནང་ཡོད་རེད། མི་སེར་ཆགས་དུས་འོས་འཕེན་ཡག་ཐོབ་ཐང་ཡོད་ཐོབ་ཐང་ཡོད་རེད། ཨ་ནི་སོ་སོའི་གི་བདམས་བཞག་པའི་གི་འཐུས་མི་དེ་གའི་དེ་ལས་ཨ་ནི་འདི་འདི་འདི་བྱེད་རོགས་བྱེད་ཟེར་ནས་ཞུ་ཡག་གི་ལམ་ཁ་ཅིག་ཡོད་རེད། ད་ང་ཚོ་རྒྱ་གར་ནང་ལོགས་ལ་ཡང་ད་ད་ལྟ་བར་དུ་བཙན་བྱོལ་ལ་ཐོག་མ་སླེབས་པ་ནས་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་ཡང་སྐབས་དེ་དུས་ཀྱི་རྒྱ་གར་གྱི་སྲིད་བློན་པཎྜི་ཏ་ནེ་རུ་གིས་ལམ་སྟོན་འདྲ་བོ་དེ་ག་རེ་གནང་ཡོད་རེད་ཟེར་ན། མ་འོངས་པ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་བོད་པའི་གཞོན་སྐྱེས་ཚོ་ལ་སློབ་སྦྱོང་སྤྲད་དགོས་རེད་ཟེར་ནས་དེ་བྱས་བྱས་གཞིས་ཆགས་ཁག་སོ་སོའི་ནང་ལོགས་ལ་ཡང་སློབ་གྲྭ་འགོ་བཙུགས་ཡ་དང་། འདུག་བྱས་ནས་ད་ཆོས་སྡེ་ཁག་དེ་གའི་དེ་འགོ་བཙུགས་ཡ་དང་སློབ་གྲྭ་འགོ་བཙུགས་ཡ། འོ་འདུག་བྱས་ནས་སླེབས་བྱས་ཨ་ནི་གཞིས་ཆགས་གཞིས་ཆགས་ཟེར་ཡ་ཚོ་འདུག་བྱས་ནས་ཆགས་པ་རེད་བ། 1960་ཐམ་པའི་ལོ་ལ་ཡ། སྤྱི་ཟླ་12་ཀྱི་ཚེས་16་ཉིན་མོ་དེ་ད་ང་ཚོ་བཙན་བྱོལ་ནང་སླེབས་བྱས་ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་སྔས་མ་1956 67་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་སྟོན་པ་མྱང་འདས་ཀྱི་ལོ་2500་ཀྱི་མཛད་སྒོ་དེ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་བའི་སྐབས་དེ་ད་ང་ཚོ་ད་ལྟ་བོད་བརྒྱུད་ནང་བསྟན་འདི་དཔལ་ནཱ་ལེནྡྲ་གི་བརྒྱུད་པ་ཡིན་ཞེས་གསུང་གི་ཡོད་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་འཁྲུངས་ཡུལ་མ་གི་ཨན་དྷྲ་པྲ་དེཤ་ནང་ནཱ་གར་ཇུ་ན་ཀོན་ཌ་ཟེར་དེ་ལ་རྒྱལ་བ་རིན་པོ་ཆེ་གནས་གཟིགས་ལ་ཕེབས་པའི་ཞོར་ལ་ཨ་ནི་སྦེང་ལོར་ཆིབས་བསྒྱུར་གནང་། དེ་དུས་ཙམ་པ་ལ་56 67་ལོར་ཨ་ནི་དེ་དུས་ཀར་ནཱ་ཊ་ཀ་གི་ཆིབ་མི་ནི་སི་ཊར་ནི་ཇ་ལིང་ག་པ་མཇལ་བྱས་ཨ་ནི་ཐུགས་མཉེས་པོ་ཆགས། ཨ་ནི་བཙན་བྱོལ་ལ་མར་ཕེབས་བྱས་པཎྜི་ཏ་ནེ་རུ་གིས་ད་ས་ཆ་དེ་གའི་བདག་དབང་ཚང་དཔེར་ན་ཧི་མ་ཅལ་ཡིན་ན་ས་ཆ་ཚང་མ་ཧི་མ་ཅལ་མངའ་སྡེ་གཞུང་གི་རེད་བ། དེ་ནང་བཞིན་ཀར་ནཱ་ཊ་ཀ་ཡིན་ན་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་རེད་མ་གཏོགས་དབུས་གཞུང་ལ་ས་ཆ་བདག་གི་ཡོད་མ་རེད། དེ་བྱེད་དུས་ཨ་ནི་པཎྜི་ཏ་ནེ་རུ་གིས་མངའ་སྡེ་གཞུང་ཚང་མ་ལ་ཕྱག་བྲིས་ཕུལ་ནས་ཨ་ནི་ཁྱེད་རང་ཚོའི་ནང་ལོགས་ནས་བོད་པ་སྐྱབས་བཅོལ་བ་ལ་ཡ་ཨ་ནི་རོགས་བྱེད་མཁན་སུ་ཡོད་ཟེར་ནས་མར་ཕྱག་བྲིས་ཕུལ་དུས་ཨ་ནི་ཀར་ནཱ་ཊ་ཀ་གིས་ཨེ་ཀར་3000་ཅིག་སྤྲད་བྱས་ད་སྦེལ་ཀོབ་གཞིས་ཆགས་ཟེར་དང་པོ་འདུག་བྱས་ནས་ཆགས་སྟངས་འདུག་བྱས་ནས་ཆགས་པ་རེད། ད་འདི་གས་འདི་ད་སྦེལ་ཀོབ་ཀར་ནཱ་ཊ་ཀ་གཅིག་གནང་བའི་སོང་ཙང་ང་ཚོ་ཡང་བསྐྱར་ཅིག་ཞུ་བ་ཕུལ། ཡང་བསྐྱར་ཅིག་ཞུ་བ་ཕུལ། ད་ཀར་ནཱ་ཊ་ཀ་མངའ་སྡེ་གཅིག་པོའི་ནང་ལོགས་ལ་ཡ་བོད་པ་མང་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། གཞིས་ཆགས་ཁག་ལྔ་ཡོད་རེད། སྦེལ་ཀོབ་གཞིས་ཆགས་གཉིས་དེ་མཉམ་དུ་ཡོད་རེད། གཞིས་ཆགས་གསར་པ་དང་རྙིང་པ་བྱས་བྱས། ད་ག་རང་ལ་ཡ་ང་ཚོ་ས་ཞིང་ཁོ་རང་ད་ཕལ་ཆེར་གཞིས་ཆགས་གསར་པ་དང་རྙིང་པ་གཉིས་ཀ་བསྡོམས་པ་ཡིན་ན་ང་ཚོ་ས་ཞིང་ཨེ་ཀར་4000་ལྷག་ཞིག་ཡོད་རེད། གཞིས་ཆགས་རྙིང་པ་གཅིག་པུ་ལ་ཨེ་ཀར་3000་ཡོད་རེད། གསར་པ་ལ་ཡ་1300་ནས་500་བར་དེ་འདྲ་ཞིག་ཡོད་རེད། དེ་བྱེད་དུས་ཙམ་པ། ད་ལྟ་རྡ་རམ་ས་ལ་ནང་བཞིན་མ་ཡིན་པ་བྱས་བྱས་ང་ཚོ་ཐ་རེ་ཐོ་རེ་དེ་འདྲ་བྱས་ད་ས་ཆ་ག་བ་ནས་རག་གི་དེ་འདྲ་ཉོས་བྱས་འདུག་བྱས་ནས་མ་ཡིན་པ་བྱས་བྱས་མེད་མཁན་ང་ཚོ་བོད་པ་ཁོ་རང་ལོགས་སུ་བྱས་བྱས། དེ་ནང་བཞིན་དབུས་ཀྱི་གཞིས་ཆགས་གསུམ་དེ་འདུག་བྱས་ཡོད། བྱང་ཤར་ཁུལ་འདུག་སེ་ཡོད་རེད། ད་དེ་ནས་ཡང་ད་ལྟ་ང་ཚོ་ཡོད་བསྡད་པ་མང་ཆེ་བ་ཅིག་གཞིས་ཆགས་ཆུང་ཁག་ཆུང་ཁག་དེ་ག་དེ་རེད། དེ་ཚོ་དེ་ག་དེ་མང་ཆེ་བ་བཟོ་གཞིས་རེད། སྔོན་མ་དང་པོ་བཟོ་གྲྭའི་ངོ་བོ་ཐོག་ནས་ཨ་ནི་རོགས་བྱས་བྱས་ཨ་ནི་ལས་ཀ་བྱེད་མཁན་ཚོ་བསྡད་དེ་འདིའི་ཚོགས་མི་ནང་འཛུལ་བྱས་འདུག་བྱས་ད་ལྟ་སྦིར་དང་དེའི་ཁུལ་དེ་ག་ཚང་མ་ལོག་འདུག་བྱས་ནས་ད་བཙུགས་བཞག་པ་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོའི་བསམ་བློ་དེ་ག་རེ་རེད་ཟེར་ན། འདས་པའི་ལོ་60་ལྷག་ཙམ་གྱི་རིང་ག་ལ་ ང་ཚོའི་བོད་པའི་སྤྱི་ཚོགས་དེ་ཧྲ་ཏག་ཏག་བྱས་ནས་འདུག་སེ་གནས་ཐུབ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཨ་ནི་བོད་མིའི་གི་འདུ་སྡོད་ས་གནས་དེ་ཡང་མིན་ན་བོད་མིའི་གི་རུབ་སྡོད་ས་གནས་དེ་གའི་དེ་ཡག་པོ་བྱུང་བའི་རྒྱུ་མཚན་ལ་བརྟེན་ནས། གཞིས་ཆགས་འདི་ཚོ་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལ་སློབ་གྲྭ། གཞིས་ཆགས་སོ་སོ་སོའི་ནང་ལ་དགོན་སྡེ། གཞིས་ཆགས་སོ་སོ་སོའི་ནང་ལ་རིག་གཞུང་གི་བསྟི་གནས། འོ་འདུག་བྱས་བྱས་ཨ་ནི་ང་རང་ཚོའི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དང་ཚང་མ་ལོ་ག་འདྲ་ཅིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཐུབ་ཡག་གི་གནས་བབ་དེ་འདི་འདྲ་བྱས་ནས་བྱུང་བ་སོང་ཙང་། ད་ད་ལྟ་ང་ཚོའི་བཀའ་ཤག་སྐབས་16པའི་གི་བསམ་བློ་ཅིག་ག་རེ་བཏང་བ་རེད། གཞིས་ཆགས་ཁག་ནས་གཞོན་སྐྱེས་མང་པོ་ཅིག་ཐོན་འགྲོ་གི་ཡོད་པ། ཐོན་འགྲོ་གི་ཡོད་དུས་ད་རྒན་རྒོན་མང་ཆེ་བ་ཅིག་ལྷག་བསྡད་ཡ་འདུག་ཆགས་ཀྱི་ཡོད་དུས་ཙམ་པ་ད་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་མ་འོངས་པར་ང་ཚོ་སློབ་གྲྭ་ཚོ་གནས་ཐུབ་ས་རེད་ཐུབ་ས་མ་རེད་ཟེར་སྐད་ཆ་མང་པོ་ཡོང་གི་ཡོད་རེད། གཞིས་ཆགས་ཆེ་བ་ཚོ་དཀའ་ངལ་ཆེན་པོ་ཞེ་དྲག་ཡོད་མ་རེད། ད་མི་སྟོང་ཕྲག་ལྔ་དྲུག་བདུན་ཡོད་ས་ཚོ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། ད་ལྟ་ད་གཞན་པ་བྱང་ངོས་ལ་ཡ་བརྩིས་པ་ཡིན་ན་མང་ང་འདྲ་བོ་ཅིག་བྱང་ཤར་ཁུལ་ནས་བརྩིས་པ་འདྲ་བོ་ཕྱིན་པ་ཡིན་ནའི་མེའོ་སུ་རུ་ཆགས་འགྲོ་གི་འདུག་མེའོ་ལ་ཡ། ད་མི་2000སྐོར་ཅིག་ཡོད་སྲིད་པ། ད་དེ་ནས་ཐག་ཉེ་བོ་ཏི་སུ་དང་། དེ་ནས་བོད་ས་མཚམས་ལ་ཡར་ཕྱིན་པ་ཡིན་ན་ཀྲུ་ཀྲིང་དང་ཚོ་སླེབས་འགྲོ་གི་རེད་པ། པད་མ་བཀོད་པའི་ས་མཚམས་ལ་ཡར་སླེབས་འགྲོ་གི་ཡོད་རེད། འོ་འདུག་བྱེད་དུས་ད་དེ་ནས་ཕར་ནི་མི་ཚོ་ནམ་རྒྱུན་ནས་ཅིག་ཐག་རིང་པོ་འདྲ་བོ་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། ད་སྔས་མ་གནས་སྟངས་དང་འདྲ་གི་མ་རེད། སྔས་མ་ཏི་ཛུ་ལ་འགྲོ་དགོས་བྱུང་ན་དཀའ་ལས་ཞེ་དྲག་ཡོད་རེད། ང་ཚོ་འགྲོ་བའི་སྐབས་ལ་སྒ་ཆེན་ལས་སླ་རེད། དེའི་སྔོན་ལ་འགྲོ་མཁན་ཚོ་གླང་ཆེན་ཞོན་དགོས་ཡ་དེ་འདྲ་ཡོད་རེད། ཀོ་བ་དང་གྲུ་བཏང་དགོས་ཡ་དེ་འདྲ་ཡོད་རེད། ད་དེང་སང་ཟམ་པ་བརྒྱབ་བྱས་དཔེར་ན་ཏི་ཛུ་དང་མེའོ་བར་ཆུ་ཚོད་2ནང་ལ་སླེབས་འགྲོ་གི་འདུག་ལྡི་ལི་ནས་གནམ་གྲུ་གཅིག་ཞོན་པ་ཡིན་ན་ཏི་ཛུ་གི་གཞིས་ཆགས་ཀྱི་འཁྲིས་དེ་རང་བབས་ཀྱི་འདུག་གནམ་གྲུ་ཐང་ཀ་ནས་ཏི་ཛུ་གཞིས་ཆགས་ཀི་ལོ་མི་ཊར་4མ་གཏོགས་ཡོད་མ་རེད། འཁྲིས་དེ་རང་རེད། ར་འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྔས་མ་ཡིན་ན་ད་ཀྲུ་ཀྲིང་ཀྲུ་ཀྲིང་ཐག་རིང་ཤོས་རེད། ང་ཚོ་དེ་ཡ་པད་མ་བཀོད་ས་མཚམས་ལ་ཡར་སླེབས་འགྲོ་དགོས་རེད་པ། དེ་ནས་ཡར་དགེ་གླིང་ཟེར་ཡ་དེ་ནས་འགྲོ་ན་ཨ་ནི་བོད་དང་རྒྱ་གར་གྱི་ས་མཚམས་ཆགས་འགྲོ་གི་ཡོད་རེད། འོ་འདི་འདྲའི་འདྲ་བོ་ཞིག་ད་དེ་ཚོ་ཕྲན་ཁ་དེ་ཁུག་ཀྱོག་ཁུག་ཀྱོག་ནང་ནས་ཁུག་ཤོས་དེ་གས་དེ་ད་ཕ་གིའི་བྱང་ཤར་ཁུལ་འདྲ་བོ་ཚོ་འདུག་བཞིན་ཆགས་བསྡད་ཡོད་རེད། དེ་ད་ང་ཚོས་བསམ་བློ་ཞིག་བཏང་བྱས། དཔེར་ན་ད་ཉིན་སྐོར་རྒྱབ་འགྲོ་དུས་ཙམ་པ་བན་ད་ར་གཞིས་ཆགས་ཡིན་ན་ཁོ་ཚོའི་ལབ་ཡ་ལས་ཁུངས་ཀྱི་གྲངས་ཀ་ནང་ལོགས་ལ་མི་1500 600ཡོད་ཟེར་གྱི་ཡོད་རེད། ཡིན་ནའི་ས་གནས་རང་ལ་600 700དེ་འདྲ་ཞིག་མེད་འགྲོ་བསམ་བསམ་འདྲ་ཞིག་འདུག་བྱེད་དུས། ང་ཚོ་ནད་ཡམས་འདི་སྐབས་དེ་མི་མང་པོ་ཅིག་ཕྱི་ལོགས་ཞེ་དྲག་འགྲོ་མ་དགོས་བྱས་ནང་ལ་བསྡད་བྱས་སྤུ་གུ་མང་ང་སྐྱེས་ཤག་ཟེར་ཡ་དེ་འདྲའི་སྐད་ཆ་དེ་འདྲ་ཡོད་རེད། འཛམ་གླིང་ས་ཁུལ་གཞན་པ་དུ། བན་ད་ར་གཞིས་ཆགས་ལ་ནི་ནད་ཡམས་འདི་དུས་ཡུན་འདི་ལ་སྤུ་གུ་གསར་པ་གཅིག་སྐྱེས་ཡོད་ད། ལོ་གཅིག་ནང་ལོགས་ལ་2022ཀྱི་དེ་ཡིན་གྱི་རེད་པ་ད། ལོ་གཅིག་ནང་སྤུ་གུ་གཅིག་མ་སྐྱེས་པ་རེད། ད་སྤུ་གུ་གཅིག་གསར་པ་སྐྱེས་ཡོད་མ་རེད་ཟེར་ན་ཁྱེད་རང་ཚོ་གཅིག་བྱས་ན་ཧང་སང་མདོག་ཁ་པོ་གང་ཡང་མ་རེད། ཡིན་ནའི་ང་ཚོ་འཛིན་སྐྱོང་བྱེད་མཁན་ལ་བསམ་བློ་བཏང་ཡོང་དུས་ལོ་གཅིག་ནང་ལོགས་སྤུ་གུ་གསར་པ་གཅིག་སྐྱེས་མེད་ན་སློབ་གྲྭ་ནང་ལོགས་ལ་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་རེད། དེ་དཀའ་ངལ་གསར་པ་ཆགས་ཡོང་གི་འདུག་འཛིན་གྲྭ་གཅིག་མེད་པ་ཆགས་ཡོང་དུས། འོ་འདི་འདྲ་ཡིན་དུས་ཙམ་པ་ད་འདི་ཚོ་ཚང་མ་ལ་བསམ་བློ་བཏང་བྱས། ད་དཀའ་ངལ་གཅིག་འདི་གཞིས་ཆགས་ནས་གཞོན་སྐྱེས་ཐོན་འགྲོ་གི་ཡོད་པ་བྱས། དཀའ་ངལ་གཞན་པ་གཅིག་འདི་ད་བོད་ནས་གསར་དུ་དེ་ནས་ཚུར་ཕེབས་བྱས་པ་80 གྱ་གྲངས་90 གོ་གྲངས་ད་སྔས་མ་50 59 60 རེ་གྲངས་ནང་སླེབས་བསྡད་མཁན་འདི་གའི་ཚང་མ་ལོ། ད་ང་ཚོ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ལས་གལ་ཡོད་མ་རེད། ད་ཕ་མ་གཉིས་ནས་ཕྲུ་གུ་དགུ་ཐམ་པ་རེད་བ། མར་གཞིས་ཆགས་འགོ་བཙུགས་དུས་ཙམ་པ་ངའི་ཅོ་ཅོ་ལ་ཨེ་ཀར་གཅིག་ཡོད་རག་པ་རེད་རྗེས་ལ། ངའི་ཕ་མ་གཉིས་ལ་ཨེ་ཀར་གཉིས་ཡོད་རེད། དེ་ཨེ་ཀར་ཞིང་ཁ་ཨེ་ཀར་3བཏབ་བྱས། མི་11རེ་གཅིག་གི་འཚོ་བ་སྐྱེལ་བྱས། འདུག་བྱས་ནས་ཡོང་བ་རེད། དཀའ་ལས་མང་པོ་བརྒྱབ་ནས་ཡོང་བ་རེད་མ་གཏོགས་ཅིག་ད་ག་སེ་འདུག་བྱས་ནས་ཁོ་ཚར་བཞག་པའི་ནས་མ་རེད་བ། འོ་འདི་འདྲས་བྱས་བྱས་ཡོད་རེད། ད་ཕྱིས་སུ་བོད་ནས་ཕེབས་མཁན་ཚོ་ལ་ད་ས་བར་གང་བྱས་ཡོད་མ་རེད། ད་སོ་སོ་སོའི་དཔལ་འབྱོར་གནས་སྟངས་དང་ཅིག་ག་ལ་གང་འཚམ་ཡག་པོ་ཆགས་བྱས་རྒྱ་གར་ནང་ས་ཆ་ཉོ་ཡས་དཀའ་ངལ་ཡོད་རེད། དཔལ་འབྱོར་ཡོད་པ་ཡིན་ནའི་དེའི་དཀའ་ངལ་ཞིག་རེད། དེ་ཡིན་དུས་ད་ང་ཚོ་བང་ཅིག་སྒྲིག་བྱས། དཀའ་ངལ་འདི་གཉིས་དེ་གདོང་ལེན་བྱེད་དགོས་ཡ་གཉིས་དེ་ད་གོ་སྐབས་ལ་བསྒྱུར་ནས། རང་བོད་ནས་གསར་དུ་ཕེབས་མཁན་ཁང་པ་མེད་མཁན་སྡོད་ཁང་མེད་མཁན་ཚོ་ད་ལྟ་རུབ་སྡོད་གཞིས་ཆགས་ཚོ་ནང་ལ་མར་སྤོ་གནང་བ་ཡིན་ན་ཨ་ནི་གཞིས་ཆགས་ཚོའི་གནས་སྟངས་གས་ཡག་རུ་འགྲོ་ཡ་དང་ཨ་ནི་ཁྱེད་རང་ཚོ་ལས་ཅིག་ཕན་ཡ་འདྲ་བོ་ཞིག་ང་ཚོ་དེ་འདྲའི་འདྲ་བོ་ཞིག་བསམ་པ་རེད། ད་བསམ་པ་རེད་བསམ་ནས་ད་ཟླ་ཉིན་ནས་ཕྱིན་ནས་མར་འདི་སྒང་ལ་བསམ་བློ་བཏང་ལས་ཀ་བང་སྒྲིག་ཐོ་གཞུང་བླངས་ད་ས་གནས་འགོ་འཛིན་ཚོ་མང་པོ་སུན་པོ་བཟོས་པ་རེད། རྡ་རམ་ས་ལ་དང་པོ་ཐོ་ལེན་པའི་སྐབས་དེ། ད་ཐེངས་གཅིག་པུ་ལ་ཡ་བོད་ནས་ཡོང་རྒྱུ་2000ཡོད་རེད་ལབ་པ་རེད། 2000མ་རེད་ག་ཚོད་རེད། གཅིག་ན། ད་ཁྱོན་བསྡོམས་པའི་བལ་ཡུལ་དང་གཉིས་ཀ་བསྡོམས་ཟེར་ན་2000མི་ཚང་2000འདུག་ལབ་པ་རེད། དེའི་ནང་ལོགས་ནས་ད་ཐེངས་གཅིག་པུ་ནས་གྲངས་ཀ་མང་པོ་ཡོད་རེད། 800་ཡིན་ན་ག་ཚོད་ཡིན་ཅིག་ལབ་བྱས། ད་རྗེས་ལ་མར་བྱེད་དུས་ཙམ་པ་ལ་དངོས་གནས་ཐོ་གཞུང་མར་བཤེར་ག་འགྲོ་དུས་མི་མང་པོ་ཐོན་ཚར། ད་ཡོད་མ་རེད། ཨ་ནི་གྲངས་ཀ་དེ་མར་མར་མར་ཉུང་རུ་འགྲོ་གི་འདུག་ད་འདི་ང་ཚོ་བོད་ནས་ཡོང་མཁན་གཅིག་པོ་མ་ཡིན་པ་བྱས་བྱས་མཐའ་མཚམས་ལ་དཀའ་ངལ་འཕྲད་བསྡད་མཁན། དཔེར་ན་ཀྲུ་ཀྲིང་ལ་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཡོད་རེད། ཁོང་ཚོ་ཁྱིམ་ཚང་བཞི་ལྔ་བཞི་ལྔ་དེ་འདྲས་ད་གྲོང་གསེབ་ཕལ་ཆེར་ས་ཆ་ཁག་15་ནང་ལོགས་ལ་དབྱེ་བ་ཕྱེ་བྱས་འདུག་བྱས་བསྡད་དེ་ཡོད། དེ་ནང་བཞིན་བྱས་ནས་ད་ཏེ་ཛུ་མེའོ་ལ་ཏེ་ཛུ་ལ་དཀའ་ངལ་འཕྲད་པ་ཡིན་ན་ད་མེའོ་ལ་ཕར་སོང་སྤོ་ཡ་བསམ་བློ་འདྲ་ཞིག་བཏང་ན་མ་གཏོགས་བྱེད་ཀྱི། ཏེ་ཛུ་དང་མེའོ་བྱས་ན་མེའོ་མི་མང་ང་འདུག་མཐུན་རྐྱེན་ཡག་ག་འདུག་མ་འོངས་པ་ང་ཚོ་བོད་པའི་གཞིས་ཆགས་མུ་མཐུད་ནས་བྱང་ཤར་ཁུལ་གནས་དགོས་ཀྱི་ཡོད་ན་མེའོ་ལ་ཤུགས་བརྒྱབ་པ་ཡིན་ན་ཏོག་ཙམ་རེ་བ་ཡོད་པའི་བཟོ་འདྲ་ཞིག་འདུག་འོ་འདི་འདྲའི་འདྲ་བོ་བྱས་བྱས་ད་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་རྣམ་པ་ཚོ་དེ་ནོར་བུ་གླིང་ག་གཡས་གཡོན་ལ་ཡ་སྔོན་མ་བོད་ནས་ཕེབས་མཁན་མང་པོ་ཡོད་རེད། ད་བར་ལམ་ནས་གྲངས་ཀ་མང་པོ་ཅིག་འགྱུར་བ་ཐེབས་བྱས་ཏེ་ཧ་ཡང་གོ་མི་འདུག་ནོར་བུ་གླིང་ག་རང་ནང་ལོགས་ལ་ཕྱག་ལས་གནང་མཁན་ག་ཚོད་ཡོད་ན། ཕྱི་ལོགས་གཡས་གཡོན་ལ་འདུག་བྱས་ནས་ཡང་ཕྱག་ལས་གཞན་པ་གནང་ནས་བཞུགས་མཁན་ག་ཚོད་ཡོད་ན། དེ་གསལ་པོ་བྱས་ནས་ཤེས་མ་སོང་། ད་ཁ་ཆེན་འདུག་བ་ཡར་མར་འབྲེལ་བ་བྱས་པ་རེད། འདུག་བྱས་ད་ང་ཚོའི་འཆར་གཞི་འདྲ་བོ་འདི། ཁྱེད་རང་ཚོ་ནང་ལོགས་ནས་དཔལ་འབྱོར་དབུལ་པོ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་ང་ཚོ་བདེ་སྐྱིད་གླིང་ལ་ཡང་ཨེ་ཀར་བཞི་ལྔ་ས་ཆ་ཅིག་ཡོད་རེད། དེའི་འཁྲིས་དེ་ལ་བདེ་སྐྱིད་གླིང་གི་ད་ལྟ་ལམ་ཁ་ཕར་ཕྱོགས་དེ་སྔོན་མ་དགེ་འཕེལ་གླིང་ཟེར་ཡ་ཅིག་བཀའ་ཤག་དེའི་གོང་གི་བཀའ་ཤག་གིས་ཁྱིམ་ཚང་118་ལ་ཡང་ཁང་པ་ཞིག་བརྒྱབ་ཡོད་རེད། དེའི་ནང་ལོགས་ནས་བོད་ནས་ཕེབས་མཁན་ཁྱིམ་ཚང་13་ཞིག་མ་གཏོགས་མི་འདུག་དེ་ནང་ནས་སོ་སོའི་དངུལ་བླུགས་ཡོད་རེད། དེ་ཡིན་དུས་ད་བདེ་སྐྱིད་གླིང་ས་ཆ་དེ་གོང་ཆེན་པོ་རེད། མི་གཞན་པ་ལ་བཙོང་དགོས་བྱུང་ན། ཉོ་མཁན་ཡོད་པ་ཡིན་ན་ནི་གོང་ཆེན་པོ་རེད། དེ་ཡིན་དུས་ད་ས་ཆ་དེ་ང་ཚོ་ནང་སྲིད་ལས་ཁུངས་ཀྱིས་མཐུན་རྐྱེན་སྦྱར། ཨ་ནི་ཁྱེད་རང་ཚོ་ནང་ལོགས་ནས་ཁང་པ་རྒྱག་ཡས་ཀྱི་དངུལ་སོ་སོ་འགྲོ་སོང་བཏང་ཐུབ་མཁན་དེ་འདྲ་ཡིན་ན་ཨ་ནི་བདེ་སྐྱིད་གླིང་ལ་སྙན་ཞུ་བརྒྱབ་ན། དེ་བྱས་པ་ས་ཆ་དེ་ང་ཚོས་མཐུན་རྐྱེན་སྦྱར། ཨ་ནི་ས་བཀྲ་བཟོ་ཡས་དང་རི་མོ་བཟོ་ཡས་དང་དེ་ཚོ་ང་ཚོས་རོགས་བྱེད་ཀྱི་རེད་པ། འདུག་བྱས་ཨ་ནི་ཁང་པ་ད་ང་ཚོ་ཐོག་བརྩེགས་བཞི་ལྔ་རྒྱབ་དགོས་བྱེད་ཀྱི་རེད་མ་གཏོགས་བྱེད་ཀྱི་ཡང་གྲོང་ཁྱེར་ག་ཚོད་ད་གྲོང་ཁྱེར་ཉེ་ས་ལ་ད་ང་ཚོ་ཁང་པ་རེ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 ་མི་ལ་སྤྲད་ཐུབ་མ་རེད། དེ་འདྲའི་གི་འཆར་གཞི་འདྲ་བོ་ཅིག་ཡིན། ད་ཕ་གིའི་ད་ལྟ་ཕ་གིའི་ས་ཆ་ལས་ད་ལོ་མང་པོ་ང་ཚོ་ད་ལྟ་ས་ཆ་ཡོད་ཚད་ཚང་མ་ལ་རྙོག་དྲ་ཡོད་རེད། ད་བོད་མི་སྒྲིག་འཛུགས་ས་ཆ་ཡོད་པ་ཚང་མ་ལ་རྙོག་དྲ་རེད། དེ་བཞིན་ད་རིང་དེའི་ནང་སྲིད་ཀྱི་ཁོང་ཚོ་ས་ཆ་དང་འབྲེལ་བ་ཡོད་པའི་ལས་བྱེད་ཚོ་ཁྲིད་ཡོད། ང་ཚོ་དེའི་གཡས་གཡོན་ལས་ས་ཆ་དཀའ་ངལ་མང་པོ་ཡོད་རེད་ད། རེད་བ། དེ་བཞིན་ད་ང་ཚོ་ས་ཆ་དཀའ་ངལ་ཚོ་གི་ཁྱོན་ཡོངས་ནས་ལྟ་བསྡད་ཀྱི་ཡོད། ད་མང་པོ་ཞེ་པོ་ཅིག་ཡ་ཏོག་ཙེ་སྔོག་བསྡད་པའི་བཟོ་འདྲ་ཞིག་རེད། དེ་བཞིན་ས་ཆ་དཀའ་ངལ་ཡོད་ས་ཚང་མ་ལོག་ལ་ཡ་ཅིག་སྔོག་བྱས། ད་མ་འོངས་པ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོག་ཁྲིམས་མཐུན་གྱི་ཐོག་ནས་འགྲོ་ཐུབ་ཡ་དང་། ད་ལྟ་བར་དུ་ཁྲིམས་མཐུན་འགྲོ་མ་ཐུབ་པའི་གནས་བབ་དེ་འདྲ་ཡོད་པ་ཡིན་ནའི་ཁྲིམས་མཐུན་འགྲོ་ཐུབ་ཡ་གི་ལམ་ཁ་ཞིག་སྒང་ལ་ཡ་གོམ་པ་འདུག་བྱས་རྒྱབ་འགྲོ་གི་ཡོད་རེད། ད་བདེ་སྐྱིད་གླིང་ལ་འཆར་གཞི་དང་པོ་དེ་འདི་རེད། སོ་སོའི་གི་འགྲོ་སོང་བཏང་ཐུབ་ཀྱི་ཡོད་ན་ཨ་ནི་ཕ་གིའི་ས་ཆའི་མཐུན་རྐྱེན་དེ་ནང་སྲིད་སྦྱར་བྱས། ཨ་ནི་བཀའ་འཁྲོལ་ཞུ་ཡ་དང་དེ་གའི་ཚང་མ་བྱས། ཨ་ནི་ས་ཆ་དཀའ་ངལ་ཏོག་ཙམ་ཡོད་རེད། དེ་ཚོ་ང་ཚོ་སེལ་འགྲོ་གི་རེད། ད་ལྟ་ང་ཚོ་ཁྲིམས་རྩོད་པ་དང་དེ་ཚོ་ཚང་མ་སླེབས་བྱས་མངའ་སྡེ་གཞུང་དང་ཞུ་དགོས་ཡ་དེ་ག་ཚང་མ་ཞུས་ནས། དེ་ནས་ཨེ་ཀར་དྲུག་བདུན་ཅིག་སྔོན་མ་དྲུག་བདུན་ཅིག་ཡོད་ས་རེད་དེ། དེ་ནས་ཨེ་ཀར་གཅིག་ཅིག་ནི་ཚོང་པའི་ལྷན་ཚོགས་ལ་སྤྲད་ཚར་ཤག Tibetan Chamber of Commerce ང་ཚོ་མ་སླེབས་སྔོན་ནས་སྤྲད་ཚར་ཤག་མིན་བཀའ་ཤག་སྐབས་སྔོན་མའི་ཅིག་གནང་བཞག་རྒྱུ་ཅིག་ཡང་ང་ཚོ་དེ་འགྲིག་གི་མི་འདུག་ཟེར་འགྱུར་བ་བཏང་དེ་ན་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡིན་ཙང་ད་དེ་རང་འཇགས་བཞག་ཡོད་རེད། གཞན་པ་ཨེ་ཀར་བཞི་ལྔ་ཅིག་ནང་ལོགས་ལ་ད་ང་ཚོ་ཁྱིམ་ཚང་ག་ཚོད་150་ནས་200་བར་ག་ཚོད་ཤོང་གི་འདུག་དེ་འདྲ་ཅིག་བལྟས་བྱས་འཆར་གཞི་བཟོས་བྱས་འདི་གདམ་ག་བྱས་གཅིག་རེད། ད་གཉིས་པ་དེ། སོ་སོའི་དཔལ་འབྱོར་གནས་སྟངས་ཏོག་ཙམ་ཡག་བྱས། རེད་བ། ཡིན་ནའི་ད་མཐུན་རྐྱེན་ཏོག་ཙམ་ཡག་ག་ཡོད་ས་དེ་ད་ལྟ་སྦེལ་ཀོབ་པའི་གཞིས་ཆགས་རེད། ད་སྦེལ་ཀོབ་པའི་ཡིན་ན་ས་དགེ་བཀའ་རྙིང་ཕལ་ཆེར་བོན་པོ་མ་གཏོགས་གཅིག་གི་ཆོས་བརྒྱུད་ཚང་མ་ལོག་དགོན་པ་ཡོད་རེད་ངེས་ལ། རེད་བ། ས་ཆ་རྒྱ་ཆེན་པོ་རེད། གནམ་གཤིས་ཡག་པོ་ཡོད་རེད། གནམ་གཤིས་ལོ་གཅིག་ནང་ལ་ཕལ་ཆེར་ད་ཚ་བ་ཚ་བ་ང་ཚོ་ལོ་གསར་ནས་སྤྱི་ཟླ་ལྔ་པ་དྲུག་པ་ཆར་པ་མ་བརྒྱབ་བར་དུ་གཅིག་གི་ཚ་བ་ཏོག་ཙམ་ཡོད་རེད། དེ་མ་གཏོགས་གཅིག་གི་28་དེ་བ་ལ་བསྡད་ཀྱི་རེད། 26 28 དེ་གང་འགྲོ་གི་མ་རེད། གནམ་གཤིས་ནང་ལོགས་ནས་ཕལ་ཆེར་གཞིས་ཆགས་མང་ཆེ་བ་ནང་ལོགས་ནས་མན་སྤར་གནམ་གཤིས་ཡག་པོ་ཡོད་རེད། ཡིན་ནའི་སྦེལ་ཀོབ་པའི་གནམ་གཤིས་ཡག་ག་བརྩི་གི་ཡོད། ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལོགས་ནས་སྦེལ་ཀོབ་པའི་དེ་ཡག་ག་བརྩི་གི་ཡོད་རེད། ད་འདིའི་ཉེ་འགྲམ་ད་སྦེལ་ཀོབ་པའི་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ག་རེ་འབད་བརྩོན་བྱེད་བསྡད་ཀྱི་ཡོད་ཟེར་ན། མ་གི་ལ་ཡ་སྦེལ་ཀོབ་པའི་གཞིས་ཆགས་ནང་བསྡད་བསྡད་མཁན་གྱི་གཞིས་མི་ད་སོ་སོའི་ས་ཆ་འདེབས་ལས་བྱེད་ཀྱི་མེད་པ་ཡིན་ན་ག་རེ་འདི་འདྲས་ང་ཚོ་མང་ཆེ་ཡར་བཤུ་རོགས་བྱས་པ་ཡིན་ན། ཁ་སང་དཔེར་ན་བོད་ནས་ཕེབས་མཁན་ཚོ་ལ་ཕར་རོགས་པ་བྱེད་པ་ལ་དང་པོ་ང་རང་ཚོ་ས་ཆ་ཞིག་དགོས་རེད་མ་གཏོགས་ཅིག་ས་ཆ་མེད་པའི་གི་རོགས་པ་བྱེད་ཀྱི་ཡིན་ལབ་ཡ་ཡོང་མ་རེད་བ། འོ་འདུག་བྱས་ནས་ད་སྦེལ་ཀོབ་ལ་མར་སྤོས་པ་ཡིན་ན་ཨ་ནི་ཁང་པ་རྒྱག་སའི་ས་ཆ་ཅིག་ང་ཚོས་ཕུལ། ཨ་ནི་སོ་སོའི་ཁང་པ་བརྒྱབ་པ་ཡིན་ན་ཨ་ནི་ང་ཚོས་འབུམ་གཉིས་དང་ཕྱེད་ཀ་ཞིག་ཕར་ཕུལ། འབུམ་གཉིས་དང་ཕྱེད་ཀ་བིལ་དེ་ང་ཚོ་ལ་དགོས་ཀྱི་རེད། བྱུང་འཛིན་དེ་ག་དེ་ང་ཚོ་ལ་དགོས་ཀྱི་རེད། ཁང་པ་མ་བརྒྱབ་ན་ནི་དངུལ་ཕུལ་ཐུབ་ཀྱི་མ་རེད། ཡིན་ནའི་ ཁང་པ་རྒྱག་ས་ས་ཆ་ང་ཚོ་བགོ་བཤའ་རྒྱབ་ཐུབ་ཀྱི་རེད། འདི་རིམ་པས་རིམ་པས་ཁྱེད་རང་ཚོ་ད་སོ་སོའི་ས་ཆ་ཅིག་ཡོད་བསམ་བྱས། ཨ་ནི་མ་འོངས་པ་ཡང་འཆར་གཞི་སྒྲིག་གི་ཡིན་ན་དེ་གཅིག་རེད། ད་འདི་ནང་བཞིན་བྱས་ནས་ད་འདི་ནས་ཡར་ཕྱིན་པ་ཡིན་ན་མོན་གྷོ་འགྲོ་ལ། མོན་གྷོ་འགྲོ་ལ་ད་རི་བོ་དགེ་ལྡན་པ་ཡིན་པ་ཡིན་ན་ད་གདན་ས་ཆེན་པོ་གཉིས་ཡོད་རེད། དགའ་ལྡན་དང་འབྲས་སྤུངས་གཉིས་ཡོད་རེད། ས་ཆའི་རྒྱ་ག་ལ་གང་འཚམ་ཆེན་པོ་ཡོད་རེད། གཞིས་ཆགས་གསར་རྙིང་གཉིས་བསྡོམས་པ་ནང་བཞིན་ཡོད་མེད་མི་ཤེས། དེ་ཡིན་ནའི་གང་ལྟར་ཨེ་ཀར་3000་ལྷག་ཡོད་རེད། འོ་འདུག་བྱས་བྱས་ད་གཞིས་ཆགས་དེའི་ནང་ལོགས་ལ་བྱས་པ་ཡིན་ན་ཁྱེད་རང་ཚོ་ལ་ཁང་པ་རྒྱབ་ས་ཅིག་ཡང་ཕུལ། འདིའི་སྒང་ལ་ཨ་ནི་རྒྱ་གར་སྒོར་མོ་འབུམ་ལྔ་ཅིག་ང་ཚོས་རོགས་བྱས། འབུམ་ལྔ་དེ་ཁྱེད་རང་ཚོ་ཁང་པ་རྒྱབ་བྱས། བིལ་ལྔ་འབུམ་ལྔ་གི་བྱུང་འཛིན་ང་ཚོ་དགོས་ཀྱི་རེད་པ། སོ་སོའི་འབུམ་10་15་20་ག་ཚོད་རྒྱབ་ཀྱི་ཡིན་ནའི་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་རྒྱབ་ཡས་རེད། དེ་ནང་བཞིན་ཀོ་ལི་གྷལ་དང་ཧུན་སུར་འདྲ་བོ་ཡིན་ན་ཨ་ནི་ང་ཚོའི་ས་ཆ་ཕུལ། དེའི་སྒང་ལ་ཡང་འབུམ་བདུན་དང་ཕྱེད་ཀ་བྱས། ཨ་ནི་སོ་སོ་རྒྱབ་ཡས་རེད། ད་སོ་སོས་ང་བོད་མིའི་སྒྲིག་འཛུགས་ཀྱིས་ས་ཆ་སྤྲད་པ་ཡིན་ནའི་ང་གས་གོ་ཅིག་བྱེད་ཡ་མེད་ཟེར་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་ཨོ་རི་ས་དང་མན་སྤར་ལ་སྤོས་རོགས་བྱས་ན་བསམ་གྱི་ཡོད་རེད། ཨོ་རི་ས་ད་འདུག་ཕྱིན་ཁྱེད་རང་ཚོ་ཁུག་ཀྱོག་འདྲ་བོ་ཞུ་བརྩི་གི་ཡོད་དེ། དེ་ནས་མར་ལྷོ་ཕྱོགས་ལ་འགྲོ་ཡས་དང་ཨོ་རི་ས་འགྲོ་ཡས་བྱས་ན་ཨོ་རི་ས་ཐག་ཉེ་གི་རེད། བོདྷ་ག་ཡ་དང་དེ་ནས་ཡང་འགྲོ་དགོས་ཀྱི་ཡོད་ན་ཨོ་རི་ས་ལས་མན་སྤར་ད་དུང་ཐག་ཉེ་གི་རེད། བོདྷ་ག་ཡ་འགྲོ་བདེ་པོ་ཡོད་རེད། ལྷོ་ཕྱོགས་ནས་མར་འགྲོ་དགོས་བྱས་ན་ཡང་ཆུ་ཚོད་མང་པོ་འགྲོ་དགོས་རེད་བ། བྱང་ཕྱོགས་ལ་ཡ། འོ་དེ་འདྲའི་གནས་སྟངས་འདྲ་པོ་ཅིག་རེད། ཁ་སང་ཨོ་རི་ས་ལ་ངས་ངོ་ཤེས་པ་ཅིག་རྫ་ཀ་ཐོག་པ་སྤྲུལ་སྐུ་ཞུ་ཡོད། ཁོ་རང་གིས་མི་ཨོ་རི་ས་གཞིས་ཆགས་ཀྱི་བི་ཌི་ཡོ་འདྲ་པོ་དེ་འདྲ་བཟོས་བྱས། ད་ཁྱེད་རང་ཚོ་དུ་བ་མར་སྤོས་མཁན་ཡོད་པ་ཡིན་ན་ང་ཚོ་གཞིས་ཆགས་སྐྱིད་པོ་ཡོད་ད་ཟེར་ཡ་ཅིག་བརྙན་ཐུང་དེ་འདྲ་བཟོས་བྱས་བཀྲམ་བྱས་འདུག་བྱས་འགྲོ་བསྡད་ཀྱི་འདུག་དེ་ཚོའི་མི་ཁོ་རང་ཚོའི་འགན་འཁྱེར་བྱས། ད་ལྟ་ད་སྔས་མ་བོད་ནས་སླེབས་མཁན་ཚང་མ་ལོ་ང་ཚོ་གཞིས་ཆགས་མ་འདྲ་མ་འདྲ་ཚང་མ་ཕྱིན་ཡོད་རེད། རེད་བ། དེ་བཞིན་ད་ཕན་པ་ཕྱིན་པ་ཡིན་ན་ང་ཚོའི་ས་ཆ་ཡང་ང་ཚོས་ཕུལ་གྱི་རེད། ཁང་པ་ཡང་ཆ་ཚང་བརྒྱབ་ནས་ང་ཚོས་ཕུལ་ཡ་རེད། འཆར་གཞི་འདྲ་པོ་འདི་འགྲོ་མཁན་ཡོད་ན། རེད་བ། འོ་འདུག་སེ་རེད། ད་ཁ་སང་ཉེ་ཆར་དུ་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་སྟངས་འཛིན་འོག་ནས་ཡ་གི་མོག་ལོ་གྷན་ཇི་ལ་ཡ་ཨ་ནི་ད་ལྟ་བོད་ནས་ཚུར་ཕེབས་མཁན་ཁང་པ་ཐོབ་ཐང་མེད་མཁན་སྡོད་ཁང་མེད་མཁན་དེ་གས་དེ་ཚོགས་འདུ་ཚོགས་གནང་ཤག་འདི་བང་ཆེན་གྱི་བརྙན་ཐུང་ཅིག་བཟོས་ཤག་དེ་ངས་བལྟས་པ་ཡིན། ང་ཅིག་བཏང་སོང་། བལྟས་པ་ཡིན། དེའི་ནང་མི་མང་ཆེ་བ་ཅིག་གིས་ད་ང་ཚོ་གཞིས་ཆགས་འགྲོ་གི་མེད། རྡ་རམ་ས་ལ་གཡས་གཡོན་ལ་ཡང་ཐབས་ཤེས་ཅིག་ཡོད་ན་ཡོད་པ་རེད་མ་གཏོགས་ཅིག་ང་ཚོ་གཞིས་ཆགས་ལ་འགྲོ་གི་མེད། གཞིས་ཆགས་ལ་འགྲོ་ཟེར་ན་ད་ཁ་ཤས་ད་རྒྱུ་མཚན་སྣ་ཚོགས་རེད། ཡིན་ནའི་དེའི་ནང་ལོགས་ནས་གཙོ་བོ་དེ་འཚོ་རྟེན་མི་འདུག་ཟེར་ཡ་དེ་རེད། གཞིས་ཆགས་མར་ཕྱིན་ན་འཚོ་བ་ཁག་པོ་ཆགས་ཀྱི་འདུག་ཟེར་ཡ་དེ་རེད། ནོར་བུ་གླིང་ག་ནས་ཁ་སང་སྙན་ཞུ་ཅིག་འབྱོར་སོང་། སྙན་ཞུ་ཅིག་འབྱོར་བྱས་ད་ཕལ་ཆེར་འགྲོ་གི་ཡིན་ཟེར་མཁན་དེ་ཁ་ཤས་ཤིག་མ་གཏོགས་མི་འདུག་མང་ཆེ་བ་ཅིག་ད་ག་རང་བསྡད་ཀྱི་ཡིན་ཟེར་གྱི་འདུག་ད་རྡ་རམ་ས་ལ་གཡས་གཡོན་ལ་ཐབས་ཤེས་སྟོན་ཡ་ཡོད་ན་སྟོན་རོགས་བྱེད་ཟེར། ཁ་སང་ཡ་གི་མོག་ལོ་གྷན་ཇི་དེ་ཚོའི་གསུང་ཡ་ད་ག་རང་རེད་ཤག་མིག་ཟུག་ས་དེ་ཚང་མ་མི་གི་རྡ་ཤོད་སློབ་གྲྭ་ལ་མིག་ཟུག་བསྡད་ཤག་ད་ཚང་མ་ལོ། རྡ་ཤོད་སློབ་གྲྭ་དེ་སྤྲད་རོགས་ཞེས་ཟེར་ཡ་སོ་རེད། ད་དེ་འདྲ་བྱས་བྱས་འདུག་ཕྱིན་ནས་འདུག་ད་གནས་སྟངས་དེ་འདྲ་འདྲ་པོ་ཅིག་རེད་ཤག་ཨ་ནི་ངས་ད་རིང་འགྲེལ་བཤད་ཅིག་ཞུས་བཞག་ན་བསམ་སོང་། རེད་བ། ང་ཚོས་ཀྱི་གཞིས་ཆགས་ལ་མར་སྤོ་དགོས་ཀྱི་འདུག་ཟེར་ཡ་དེ་གཞིས་ཆགས་དེ་གའི་དེ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ། གཞིས་ཆགས་ཚགས་ཚུད་པོ་ཡོང་བ་ཡིན་ན་མ་འོངས་པ་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་ཐུབ་ཡ་ལ་ཡ་ཁྱད་པར་ཅིག་བཟོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ཆགས་ལ་མར་སྤོས་རོགས་བྱེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་རྒྱུ་མཚན་གང་ཡང་ཡོད་མ་རེད། རེད་བ། གཞིས་ཆགས་དེ་གའི་དེ་ཧྲ་ཏག་ཏག་གནས་ཐུབ་ན་ང་ཚོ་འཐབ་རྩོད་གནས་ཐུབ་ཀྱི་རེད། སློབ་གྲྭ་ཚོ་གནས་ཐུབ་ཀྱི་རེད། རེད་བ། ད་དགོན་སྡེ་ཁག་ནང་ཆ་བཞག་གི་ཡིན་ན་ང་ཚོ་ཆོས་རིག་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པའི་གི་དགོན་སྡེ་ཁག་292་འདུག་རྒྱ་བལ་འབྲུག་གསུམ་ནང་། ད་དེའི་ནང་ལོགས་ལ་དགེ་འདུན་དང་བཙུན་མ། ད་སྔགས་པ་ཚུད་ཀྱི་ཡོད་ན་མེད་ན་མ་གང་ཞིག་མ་གཏོགས་དེའི་ནང་ཁྲི་4་ལྷག་ཅིག་འདུག་ཁྲི་4་དང་100་ལྷག་ཅིག་འདུག་དེའི་ནང་ལོགས་ནས་ཧི་མ་ལ་ཡའི་རི་རྒྱུད་ནས་བརྒྱ་ཆ་66་རེད། དེ་ཚུད་དུས་267་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཆགས་ཀྱི་ཡོད་རེད། ད་ཐ་ན་ང་ཚོ་དེ་ནོར་བུ་གླིང་ག་ལ་ལག་ཤེས་སྦྱང་མཁན་མང་པོ་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་ན་མ་གཏོགས་བོད་པ་འཛུལ་མཁན་ཁག་པོ་བྱེད་ཀྱི་འདུག་བ། ད་ལྟ་ཅམ་པ་ནས་ཁ་ཤས་ཤིག་འདུག་བ་ཁོང་ཚོ། འོ་འདུག་སེ་རེད། དེ་བྱེད་དུས་ད་བོད་པ་རང་བརྒྱ་ཆ་33་མ་གཏོགས་ཡོད་མ་རེད། དེ་ལས་དུས་12000་13་ཅིག་རེད། བརྒྱ་ཆ་1་དེ་སོག་པོ་དང་དེ་ག་དེ་རེད། འོ་དེ་འདྲའི་གནས་སྟངས་རེད། རེད་བ། ད་ཨོ་རི་ས་འདྲ་བོ་ཅིག་ང་ཚོའི་དམིགས་ཡུལ་འགྲིག་ཡ་གཅིག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ཨེ་ཀར་130་ཡོད་རེད་མེད་གས། སྔོན་མ་ཞིང་པ་ཚོ་གི་ཡར་ནང་སྲིད་ལས་ཁུངས་ཕུལ་བཞག་རྒྱུ་ཨེ་ཀར་130་རྦད་ལོག་ཅིག་ཨ་ནི་དཀྱིལ་དེ་ལ་རི་བཟོ་འདྲ་ཞུ་ཡོད་བྱས། ད་འདི་ཁ་སང་ང་ཚོ་མར་ནང་སྲིད་ལས་ཁུངས་ནས་ལས་བྱེད་བཏང་གནམ་ནས་མར་པར་རྒྱག་དགོས་ཡ་དེ་འདྲ་སེ་ཊ་ལའིཊ་ཨི་མེཇ་ལབ་ཀྱི་འདུག་བ། དེ་ཚོ་མར་པར་རྒྱག་དགོས་ཡ་བརྒྱབ། དེ་ནས་མར་ཨིན་ཇི་ནི་ཡར་དང་ཨར་ཀི་ཊེག་དང་ཚང་མ་བཏང་བྱས། ས་ཆ་གི་ས་ཐོག་རང་ནས་ཚད་འཇལ་དགོས་ཡ་ཚང་མ་འཇལ་བྱས། ད་རི་མོ་དང་ཚང་མ་བཟོ་བྱས་ང་ཚོས་གྲ་སྒྲིག་འདྲ་བོ་ཅིག་བྱས་བསྡད་ཡོད། ད་ཡིན་ནའི་ཁ་སང་ཡ་གི་མོ་ལོང་གན་ཇི་དང་ནོར་བུ་གླིང་ག་གཡས་གཡོན་གཉིས་ཀ་ནས་ང་ཚོ་འགྲོ་མཁན་མི་འདུག་ཟེར་ནས་གསུངས་ཡོང་དུས་ཙམ་པ་དེ་ང་ཚོ་འཆར་གཞི་བསྒྲིགས་ནས་ཆོག་ས་གང་ཡང་ཡོད་མ་རེད་བ། མི་འགྲོ་མཁན་མེད་ན། འདིའི་སྒང་ལ་བསམ་ཚུལ་གཞན་པ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ན། ཁ་སང་སྤྱི་འཐུས་གཉིས་མར་ཨོ་རི་ས་ཕེབས་པའི་སྐབས་དེ་མང་ཚོགས་ནང་ལ་དགོངས་ཚུལ་གསུང་མཁན་དེ་འདྲ་བྱུང་ཤག་དེ་ནང་གསུང་ཡ་དེ་ག་རེ་རེད་ཟེར་ན། ཨོ་རི་ས་ལ་ཡ་གྲོང་སྡེ་ཁོ་རང་གསར་པ་བཙུགས་མ་དགོས་བྱས། ཨ་ནི་ཁང་པ་སྟོང་པ་ཐོན་པ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་སྤོས་ན་འགྲིག་གི་རེད་བ་ཟེར་ཡ་དེ་འདྲའི་དགོངས་ཚུལ་འདུག་དེ་ནི་འདི་ང་ཚོའི་ནང་སྲིད་ལས་ཁུངས་ཀྱིས་ལས་ཀ་བྱས་ཤག་ཁྱིམ་ཚང་69་གི་མངའ་ཁང་རེ་རེ་རེ་ཡར་ཕུལ་ཤག་ནང་སྲིད་ལས་ཁུངས། ད་གང་ལྟར་ཨོ་རི་ས་ལ་འགྲོ་མཁན་མི་ཚང་50་60་མ་གཏོགས་མེད་ན། ཨ་ནི་ང་ཚོ་གྲོང་སྡེ་གསར་པ་བཙུགས་ཆོག་ཡོད་མ་རེད། ང་ཚོའི་ཐོག་མ་དེ་རེ་བ་ག་རེ་བརྒྱབ་པ་རེད་ཟེར་ན། ད་ཟླ་ཉིན་ཟླ་བ་ཁ་ཤས་ཕྱིན་པ་རེད། ང་ཚོ་དཔེ་མཛོད་སྐོར་དེ་ཚོགས་འདུ་བྱེད་མཁན་ཆོས་རིག་ལས་ཁུངས་ལ་ཡ་ཐོབ་ཏུ་གང་ཅིག་ཚོགས་པ་བྱུང་སོང་། ཉེ་འགྲམ་དཔེ་མཛོད་ཡོད་ཡས་དེ་ག་ཚང་མ་གདན་འདྲེན་ཞུས་པ་ཡིན། ནོར་བུ་གླིང་ག་འགན་འཛིན་ཡ་ག་ཕེབས་བཞུགས་ཤག་ངས་དེ་དུས་ཁོ་རང་ལ་ཡ་ད་དེ་དུས་ང་གཉིས་སྐད་ཆ་འདི་ག་སུ་རེད། ཞོར་འཕྲོས་འདྲ་བོ་ཅིག་སྐད་ཆ་བྱུང་བ་རེད། ཞོར་འཕྲོས་ཅིག་སྐད་ཆ་དྲིས་བྱས། ད་ངས་ཁྱེད་རང་ཐག་གཅོད་ཐུབ་ཀྱི་ཡོད་མེད་ད་མི་ཤེས་ཏེ། ངས་ང་ཚོ་བསམ་བློ་འདྲ་བོ་ཞིག་དེ་འདྲས་བྱུང་ཡོད། དཔེར་ན་ཨོ་རི་ས་ལ་ཡ་ནོར་བུ་གླིང་ག་གཡས་གཡོན་ལ་ནོར་བུ་གླིང་ག་ནང་ལས་ཀ་བྱེད་མཁན་གྱི་བོད་ནས་གསར་དུ་ཕེབས་མཁན་སྡོད་ཁང་མེད་མཁན་ཚོ་ཨོ་རི་ས་ཡིན་ནའི་མན་པཊ་ཡིན་ན་ག་པར་ཡིན་ནའི་ཁྱད་པར་མི་འདུག་མན་པཊ་ས་མཐོ་བ་ཡོད་རེད། མན་པཊ་འདི་ཡ་མཚན་ཞེ་པོ་ཞིག་འདུག་ཁོ་ལྷོ་བྱང་གཉིས་ཀ་གི་སྟོན་འབྲས་སྐྱེ་ས་ཞིག་རེད་ཤག་གནམ་གཤིས་ཡག་པོ་བྱས། ད་ད་ལྟ་ཨམ་བི་ཀ་པུར་ཟེར་ཡ་དེ་ཁྲིད་དེ་གནམ་གྲུ་ཐང་ག་བྱས་སླེབས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ཀི་ལོ་མི་ཊར་30་ནང་ལོགས་ལ་གཞིས་ཆགས་ནས་ཀི་ལོ་མི་ཊར་30་ནང་ལོགས་ལ་གནམ་གྲུ་ཐང་ག་སླེབས་ཀྱི་ཡོད་རེད། དེ་ས་ཆ་མཐོ་པོ་བྱས། མི་ཊར་3000་བརྒལ་བ་ཡོད་བྱས། ཡང་སྟོན་འབྲས་འདྲ་མི་འདྲ་སྐྱེ་ས་ཞིག་རེད་ཤག་འོ་འདི་འདྲ་ཅིག་རེད། དེ་ཡིན་དུས་ག་པར་སྤོ་གི་ཡིན་པ་ཡིན་ནའི་གང་ལྟར་འདི་འདྲ་ཅིག་མི་ཚོ་སྤོས་པ་ཡིན་ན། ཨ་ནི་ནོར་བུ་གླིང་གའི་གི་ཐོན་སྐྱེད་ཀྱི་བཟོ་གྲྭའི་གི་ཆ་ཤས་ཅིག་མི་རེ་མར་སྤོ་ཐུབ་ཀྱི་རེད་དང་མ་རེད་ཟེར་ནས། ཁ་སང་ལས་ཀ་བྱེད་མཁན་མར་འགྲོ། ཨ་ནི་བཟོ་གྲྭའི་མར་མཉམ་དུ་འགྲོ་བ་ཡིན་ན་འཚོ་བའི་དཀའ་ངལ་མི་འདུག་བ། ཨ་ནི་ཁྱེད་རང་ཚོ་ནམ་རྒྱུན་སྡེ་བ་ལ་ཡ་གཡས་གཡོན་ལ་ཁང་གླ་སྤྲད་བསྡད་དེ་ཁང་གླ་སྤྲད་འོང་མ་རེད་བ། སོ་སོ་སོའི་ནང་ང་ཚོ་རྒྱབ་ནས་སྤྲད་ཀྱི་རེད་བ། དེ་བྱས་ན་ནམ་རྒྱུན་ཁང་གླ་སྤྲད་ཡ་དེ་བསགས་ཐུབ་ཀྱི་འདུག་བ། དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་བ་རེད་དེ། ད་རྗེས་ལ་ད་ལྟ་ང་ཚོ་མར་ནང་སྲིད་ནས་ནོར་བུ་གླིང་ག་འབྲེལ་བ་ཞིག་བྱེད་རོགས་བྱེད་ཟེར་ལབ་ཡིན་ཏེ། ད་སྤྱིར་བཏང་ནོར་བུ་གླིང་ག་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་བོད་ནས་གསར་དུ་ཕེབས་མཁན་སྔོན་མ་ནང་བཞིན་གྲངས་ཀ་མང་པོ་དེ་འདྲ་ཡོད་ས་མ་རེད། གཅིག་ནས། གཉིས་ནས་ད་ད་ལྟ་མར་སྤོ་ཡས་དེ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཅིག་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ང་ཚོ་ལམ་སང་ད་བྱུང་ན་མིའི་སྤོས་ལས་ཀ་ཡ་རག་ཡ་ཡོད་པ་ཞིག་བྱས་པ་ཡིན་ན་ཚང་མ་ལ་ཕན་ས་རེད་བསམ་ས་འདྲ་ཞིག་ནོར་བུ་གླིང་ག་ལ་ཡིན་པ་ཡིན་ནའི་ཨོ་རི་ས་འདྲ་བོ་བྱས་ན་མཚོ་ཁ་ལ་རེད་བ། ཕྱི་ཚོང་རྒྱག་དགོས་ཀྱི་ཡོད་ནའི་རེད། གནམ་གྲུ་ནང་ཅ་ལག་བཙོང་དགོས་ཀྱི་ཡོད་ནའི་རེད། ག་རེ་ཡིན་པ་ཡིན་ནའི་ཕ་ནས་སྟབས་བདེ་ཡོད་རེད། རྒྱུ་ཆ་ཉོ་དགོས་ཀྱི་ཡོད་ནའི་རྒྱ་སྟེང་ནས་ཉོ་བསྡད་ཡོད་རེད། སང་ཧི་མ་ཅལ་ཡར་དབོར་བསྡད་དགོས་མ་རེད་བ། ཚང་མ་མར་དབོར་བསྡད་དགོས་མ་རེད་བ། འོ་འདུག་བྱས་བྱས་འདི་བྱས་པ་ཡིན་ན་ཨ་ནི་དེ་བཟོ་གྲྭ་ལ་ཅིག་ཕན་པ་བྱས། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ནད་ཡམས་ཀྱི་ལོ་གཉིས་གསུམ་དེ་གྱོང་གུན་ཆེན་པོ་རག་པ་རེད། ཁྱེད་རང་ཚོ་དཀའ་ངལ་མང་པོ་འཕྲད་པ་རེད། དཀའ་ངལ་མང་པོ་འཕྲད་པ་འདི་ལ་བརྟེན་ནས་ང་ཚོ་ཨ་རིའི་རོགས་ཚོགས་ནས་ས་ཡ་ཕྱེད་ཀ་ཕྱེད་ཀ་ཕལ་ཆེར་ས་ཡ་1་1་རོགས་པ་བྱས་ཡོད་རེད། ཨ་མི་རི་ཀ་ཌོ་ལར་ས་ཡ་1་1་ནོར་བུ་གླིང་ག་གནས་ཐུབ་ཡག་གི་ཆེད་དུ་རོགས་པ་བྱས་ཡོད་རེད། རེད་བ། འདི་བྱེད་དུས་ང་ཚོ་མི་མང་ཅིག་བརྒྱབ་བྱས་ཁང་པ་འདྲ་ཞིག་བརྒྱབ་བཟོ་གྲྭ་འདྲ་ཞིག་བརྒྱབ་བྱས་ནོར་བུ་གླིང་གའི་མཉམ་དུ་ཅིག་བྱེད་རོགས་བྱེད་ན་བསམ་སྟེ་དེ་བྱུང་མ་སོང་། ད་དེ་མ་བྱུང་དུས་ཙམ་པ་ད་ང་ཚོ་ཐབས་ཤེས་ག་རེ་ཡོད་མེད་དེ་ལྟ་ཡ་རེད། རེད་བ། འོ་འདུག་བྱས་ནས་ད་ང་ཚོའི་གི་འཆར་གཞི་འདྲ་བོ་དེ་ཕང་འདུག་འགྲིག་པ་རེད། ད་མི་མང་གི་འདོད་པ་ཡོད་དང་མེད་དང་། ད་ཁ་སང་པ་ར་དེ་ང་ཚོ་ཤིམ་ལ་ཁུལ་ཕྱིན་པ་རེད། ཤིམ་ལ་ལ་ཡིན་པ་ཡིན་ནའི་གནས་སྟངས་སྐྱོ་བོ་ཞེ་པོ་འདུག་མི་མང་། དགོན་པ་དང་དེ་ཚོ་མང་ཆེ་ཡག་པོ་འདུག་ད་ཤིམ་ལ་གཡས་གཡོན་ལ་ཁྱེད་རང་ཚོ་ཕེབས་དང་ཕ་གིའི་རང་བཙན་ཀེམ་ཟེར་ཡ་ད་ཏོག་ཙམ་དྲག་ག་དེ་རྒན་གསོ་ཁང་ཡོད་ས་དེ་ག་རེ་ཟ། བསམ་ཡས་གླིང་། སངས་རྒྱས་ཆོས་གླིང་། སངས་རྒྱས་ཆོས་གླིང་ཟེར་ཏེ་ཏོག་ཙམ་དྲག་ག་འདུག་ཡིན་ནའི་ད་ལྟའི་ས་ཆ་དཀའ་ངལ་འདུག་དེ་ལ། ད་འདས་པའི་ལོ་ག་ཚོད་རེད། བདུན་བརྒྱད་ཅིག་ནང་ལ་ང་ཚོ་གསབ་གླ་མ་སྤྲད་པ་བྱས། འབུམ་39་རེ་ཅིག་བརྒྱབ་ཡོང་འདུག་མངའ་སྡེ་གཞུང་གིས། ཧི་མ་ཅལ་མངའ་སྡེ་གཞུང་། ད་ལྟ་ང་ཚོ་སྐད་ཆ་བཤད་བསྡད་པ་ད་དེ་ཚོ་གཞི་ནས་མར་བཅག་ཡ་ད་ག་རེ་བྱེད་དགོས་རེད། མ་འོངས་པ་ས་ཆའི་བོགས་མའི་སྐོར་ལ་ག་རེ་བྱེད་དགོས་འདུག་དེ་ཚོ་དཀའ་ངལ་ཅིག་འཕྲད། ད་དེ་མ་ཡིན་པ་རང་བཙན་ཀེམ་ཟེར་ཡ་དེ་ལ་མི་ཚང་70་ཚར་སོང་འདུག་དེ་ནས་མར་ཅིག་ནཱ་བ་ཨེ་སི་ཊེཊ་ཟེར་ཡ་དང་བྷ་སི་ཊེན་གྱི་འོག་དེ་བ་དང་ཕར་ཕྱོགས་དེ་ལ་དྭགས་ག་རེ་ཟ་མོ་ཧ་ལ་ཟེར་ནས་མི་ཚང་བརྒྱད་ཅིག་བྱས་ནས་ཡང་མར་བྱས་ནས་དེའི་གཡས་གཡོན་དེ་བ་ལས་སྔས་མ་ནས་60་རེ་གྲངས་ནང་ལམ་བཟོ་ཕྱིན། ཁ་སང་ང་ཚོ་ཅམ་པ་དང་མ་ན་ལི་དང་ཀུ་ལུ་དང་བུམ་དི་ལ་འདི་བ་ལམ་བཟོ་བཏང་བ་རེད་བ། ལམ་བཟོ་ཕྱིན་འདུག་ཕྱིན་བསྡད་བཞག་ཡོད་རེད་ད། ད་ས་ཆ་བདག་པོ་སུ་རེད་ཟེར་ཙམ་པ་ཤིང་ནགས་ལས་ཁུངས་རེད། གཅིག་རེད་གཉིས་རེད་ཟེར་ང་ཚོ་བཅད་ཡོད་མ་རེད། དེ་ཚོའི་མི་མང་དཀའ་ངལ་མང་པོ་ཞིག་འདུག་ཨ་ནི་མ་ན་ལི་ཁུལ་ནས་མར་བྱས་པ་ཡིན་ན་མ་ན་ལི་གི་བདེ་སྐྱིད་གླིང་ཟེར་ཡག་གི་ཀེམ་དེ་ཁང་པ་བརྒྱབ་ཡོད་རེད། མི་ཚོས་སོ་སོ་ཐོག་བརྩེགས་གཉིས་གསུམ་དེ་འདྲ་བརྒྱབ་ཡོད་རེད། ས་ཆ་ད་དུང་རྙོག་དྲ་རེད། མངའ་སྡེ་གཞུང་མཉམ་དུ། ཨ་ནི་དེ་ནས་མར་མ་གི་སམ་བྷོ་ཊ་སློབ་གྲྭ་དེ་ཤིང་ནགས་ལས་ཁུངས་སྒང་ལ་བརྒྱབ་ཤག་པན་དར་མེལ་ཤིང་ནགས་ལས་ཁུངས་མཉམ་རྙོག་དྲ་ཡོད་རེད། ད་རྡོ་སྦིས་གཞིས་ཆགས་དེ་ཆུ་ཁ་ལ་རེད་ཡང་། ངས་ཁོ་ཚོ་ལ་སྔས་སྐོར་ནས་ལབ་པ་ཡིན། ང་ཚོ་བཙན་བྱོལ་ལ་མར་སླེབས་དུས་ཙམ་པ་ཆུ་རགས་རྒྱག་ཡས་ཚང་མ་ང་ཚོས་འགན་འཁྱེར་བ་རེད་པས་ལབ་ཡིན། ཚང་མ་ལོག་ཁྱོད་ཚོ་ཚང་མ་ཆུ་ཁ་ལ་བསྡད། ད་ཆར་པ་ཤུགས་ཆེན་པོ་རྒྱག་དུས་ཙམ་པ་ཨ་ནི་དཀའ་ངལ་འཕྲད་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ཨ་ནི་ཆུ་རགས་ཚང་མ་ང་ཚོས་རྒྱག་དགོས་ན་འགྲོ་སོང་ཆེན་པོ་འདུག་བ། ཧི་མ་ཅལ་གཞུང་ནང་ནས་དངུལ་མེད་ཟེར་ནས་སྐད་རྒྱག་གི་འདུག་ཁ་སང་ཅིཕ་མི་ནིས་ཊར་ང་གསུང་གི་འདུག་དངུལ་མེད། དངུལ་རོགས་པ་བྱེད་ཐུབ་ས་མ་རེད། གཞན་པ་ཆབ་སྲིད་ཀྱི་100%ཐམ་པ་རོགས་པ་ཡོད་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ནས་མར་ཡོང་དུས་ད་ཀུ་ལུ་ནས་ཕྱིན་མར་པན་དར་མེལ། པ་ཏི་ཀུལ། རྡོ་སྦིས། བུན་དར། བུན་དར་གྱི་ད་ང་ཚོ་སློབ་གྲྭ་དེ་ཕར་ནང་ལ་བསྒྱུར་ནས་བྱས་པ་རེད་པ། ང་མ་སླེབས་སྔོན་ནས་བཀའ་ཤག་སྐབས་སྔོན་མས་གནང་གྲུབ་ཤག་ད་ཡིན་ནའི་དེ་ཚོ་དཀའ་ལས་འདུག་ག་ས་ལས་ཀ་བྱེད་དགོས་ཡ་དེ་བྱེད། ས་ཆ་མིང་མ་བསྒྱུར་བ་བྱས། ད་ས་ཆ་ཕ་གིར་ཡོད་རྒྱུ་དེ་སློབ་གྲྭའི་ཆེད་དུ་རེད། ཤེས་ཡོན་གྱི་ཆེད་དུ། ད་གཞིས་ཆགས་ཆགས་བསྡད་ཡོད་རེད་པ། ད་གཞུང་མ་རྒྱ་གར་གཞུང་རྙོག་དྲ་བཤད་ན་ཡང་དཀའ་ངལ་རེད། ཨ་ནི་དེའི་གནམ་གྲུ་ཐང་ཀ་ཁྲིད་ཚར་ན་རེད་དོ། ཨ་ཕར་ཕྱོགས་ལ་ནི་ཆུ་འགྲོ་ཆུ་རེད་ཤག་གཞུང་མ་གནམ་གྲུ་ཐང་ཀ་དེ་ཆེར་བཏང་དགོས་ཀྱི་ཡོད་ན་ང་ཚོའི་ས་ཆ་ཚུར་འཕྲོག་ན་མ་གཏོགས་འགྲོ་ས་ཁོ་རང་མི་འདུག་འོ་དེ་འདྲའི་གནས་སྟངས། ཨ་ནི་དེ་ནས་མར་མན་ཌི་དང་། ཨ་དེ་ནས་མར་ས་ཆ་ཁ་ཤས་ཅིག་ཡོད་རེད། མན་ཌི་དེ་ལས་མི་ཚང་ཁ་ཤས་ཡོད་རྒྱུ་དེ་ད་ག་རང་རེད། ང་ཚོ་དཀའ་ངལ་སུ་ལ་ཐབས་ཤེས་ཀྱི་ང་ཚོ་དཀའ་ངལ་སེལ་ཡག་གི་ཐབས་ཤེས་ག་ཚོད་ཐོན་པ་ཡིན་ནའི་མན་ཌི་གི་མི་ཚོ་ད་མི་ཚེ་གང་ཚང་བསྡད་བསྡད་ཡིན། གཞིས་ཆགས་ཆུང་བ་ཅིག་ནས་ད་འདི་ཁུངས་འཁྱོལ་ས་མ་རེད། གཅིག་ལ་སྤོས་ཟེར་ན་ད་སྤོ་གི་མེད། མི་ཚེ་གང་ཚང་བསྡད་བསྡད་ཡིན་ཟེར། གྲོགས་པོ་གྲོགས་མོ་དང་ཚང་མ་བསྡད་ཡོད། དཔྲལ་ཀོ་ས་ལ་མ་ཐུག་པ་བསྡད་བསྡད་ཡིན་ལབ་མཁན་རྐྱང་རྐྱང་རེད་པ། ད་ཁ་ཉན་མཁན་མི་འདུག་བ། སོ་སོ་ཁེ་ཕན་གཅིག་པོ་བསམ་བློ་བཏང་ན་མ་གཏོགས་ཅིག་བོད་སྤྱི་པའི་གི་བསམ་བློ་བཏང་མི་འདུག་བ། ང་ཚོས་རྒྱ་ཆེ་ས་ནས་འཆར་གཞི་འདྲ་པོ་ཅིག་བསྒྲིགས་ཡོང་དུས་ཙམ་པ་ད་རྣམ་པ་ཚོ་ཕེབས་ཀྱི་མེད་ཟེར་ནས་ད་ལྟ་གསུངས་བསྡད་ཀྱི་འདུག་བྱས་ཙང་ངས་ད་རིང་གསལ་པོ་གསལ་བཤད་ཞུས་ན་ངས་མན་ཌི་ལ་ད་ག་རང་ལབ་ཡིན། ད་ཁྱོད་རང་ཚོ་མི་ཚེ་གཅིག་ཚོང་རྒྱག་ནས་ཕ་གིར་བསྡད་པ་རེད། རེད་བ། དཔེར་ན་ཁྱེད་རང་ཚོ་ཨོ་རི་ས་ས་ཆ་གཅིག་ལ་དགོས་ཀྱི་ཡོད་ན་གཞན་པ་ངོ་ཤེས་ས་མ་ལབ་ན་ཁྱེད་རང་ཚོ་མན་ཌི་ནས་ཡོད་མཁན་ཚང་མ་ལོ་མཉམ་དུ་སྤྲད་ལབ་ན་ང་ཚོ་སྤྲད་ཆོག་གི་རེད། ཁང་པ། ལམ་སང་སྤོ་དགོས་ཀྱི་མ་རེད། དཔེར་ན་ཨོ་རི་ས་འདྲ་བོ་བྱས་ན། ད་སོ་སོའི་ཁང་པ་ཡིན་ཟེར་ཡ་ཅིག་ཡོང་གི་རེད་བ། ས་ཆ་ཅིག་ཡོད་རེད། ཁང་པ་ཅིག་ཡོང་གི་རེད། ཨ་ནི་ཁང་པ་བརྒྱབ་ཚར་བས་ན་ད་ང་ཚོ་ཁང་པ་མང་པོ་ཅིག་སྤོས་པ་ཡིན་ན་ང་ཚོ་ཁང་པ་མང་པོ་ཞེ་པོ་རྒྱག་དགོས་བྱེད་ཀྱི་རེད། མང་པོ་ཞེ་པོ་ཅིག་མ་སྤོས་ན་ང་ཚོ་ཁང་པ་རྒྱག་དགོས་ཡ་ཡོད་མ་རེད། དངུལ་ཐབས་ཤེས་བྱེད་དགོས་ཡ་ཡོད་མ་རེད། དངུལ་ཐབས་ཤེས་བྱས་བསྡད་དགོས་ཀྱི་རེད་མ་གཏོགས་ད་ལྟ་ང་ཚོ་ཨམ་བག་ནང་ཡོད་བསྡད་པ་དེ་འདྲ་མ་རེད་ད། རེད་བ། དེ་ཡིན་དུས་དཔེར་ན་ཁྱེད་རང་ཚོ་མན་ཌི་རང་ལ་ཚོང་བརྒྱབ་ནས་བསྡད། ཨ་ནི་ཨོ་རི་ས་ཡིན་ན་རེད། མེན་པ་ཡིན་ན་ག་བ་ཡིན་ནའི་སོ་སོ་སོའི་གི་ས་ཆ་ཅིག་ཡོད། ནང་ཅིག་ཡོད་བསམ་བྱས། ཨ་ནི་དེ་ལོ་གཅིག་ནང་ཐེངས་མ་གཅིག་འགྲོ་དགོས་འདུག་ག་འདྲས་འགྲོ་དགོས་འདུག་ཨ་ནི་རིམ་པས་རིམ་པས་རྒན་པ་ཕ་གིར་བཞུགས། སྤུ་གུ་ཕ་གིར་བསྡད། སློབ་གྲྭ་ཕ་གིར་བཏང་། དེ་འདྲས་བྱས་བྱས་ཨ་ནི་ག་ལེ་ག་ལེ་མར་གཞིས་ཆགས་ལ་སྤོ་དགོས་འདུག་མི་འདུག་དེ་སོ་སོ་ཐག་གཅོད་ཆོག་གི་རེད། རེད་བ། ད་ལྟ་རྡ་རམ་ས་ལ་ལ་གསུང་ཡ་ད་ག་རང་རེད་བ། མར་ཕྱིན་པ་ཡིན་ན་འཚོ་བ་སྐྱེལ་ཡ་མི་འདུག་འཚོ་རྟེན་མི་འདུག་ཟེར་ཡ་དེ་རེད། རྡ་རམ་ས་ལ་ལ་བསྡད་ཀྱི་ཡོད་པ་ཡིན་ནའི་སོ་སོ་ཐོབ་ཐང་ག་པར་བླང་དགོས་ཀྱི་ཡོད་ན་ད་རིང་འདི་ནས་མ་བླངས་པ་ཡིན་ན་ངའི་དུས་ཚོད་ལ་མ་འོངས་པ་གོ་སྐབས་རང་འཇགས་རག་གི་མ་རེད་ད། ད་རིང་འདི་ལ་སོ་སོ་གི་ཐོབ་ཐང་ག་པར་ཡིན་ནའི་གཅིག་ལ་བླངས་པ་ཡིན་ན་ནི་ཁོ་ཐོབ་ཐང་རེད། དེ་མ་གཏོགས་གཅིག་གིས་ད་རྡ་རམ་ས་ལ་ཉེ་འགྲམ་རང་ལ་དགོས་ཡོད་གསུང་གི་ཡོད་ན་ཕ་གིའི་དཔེར་ན་མན་ཌི་གཡས་གཡོན་ཡོད་མཁན་ཚོ་གིས་ད་ཁ་སང་སྔོན་མ་བུན་དར་བལྟས་བསྡད་པ་རེད། བུན་དར་སྤྲད་ཚར་བ་རེད། ད་པ་ཏི་ལི་གུ་སློབ་གྲྭ་ལྟ་དེ། པ་ཏི་ལི་གུ་སློབ་གྲྭ་དེ་ག་ཚོད་སྤྲད་རོགས་བྱེད། པ་ཏི་ལི་གུ་ནང་ཚང་མ་ཤོང་ཐུབ་ཡ་ཁོ་ཡོད་མ་རེད། ཁ་སང་ཤིམ་ལ་དང་མ་ན་ལི་དང་འདི་ཁུལ་དེ་བ་ལ་ཁ་སང་མི་ཚང་བརྩི་དུས་ཙམ་པ་ལ་མི་ཚང་274འདུག་ར། ད་ཤིམ་ལ་ནི་ཤིམ་ལ་རང་ལ་དགོས་ཡོད་ལབ་གི་ཡོད་རེད་ད། མན་ཌི་ནི་མན་ཌི་རང་ལ་དགོས་ཡོད་ལབ་གི་རེད། ད་ཧི་མ་ཅལ་ནང་ལོགས་ལ་ང་ཚོ་ནང་སྲིད་ལས་ཁུངས་ཀྱི་ས་ཆ་ཉོ་ཡས་ཀྱི་ཐོབ་ཐང་མི་འདུག་བ་ད་ལྟ། དེབ་སྐྱེལ་དེ་118ཟེར་ཡ་ཅིག་ག་རེ་ཟེར་ན་ཧི་མ་ཅལ་དེ་སྤྱི་བཏང་གི་ས་གི་ཐོག་ནས་ཁྲིམས་དམ་པ་ཡོད་རེད། ས་མཚམས་ཡིན་པའི་ཆ་ནས། རྒྱ་གར་གྱི་མངའ་སྡེ་གཞན་པ་དང་ཏོག་ཙམ་འདྲ་གི་མ་རེད། རྒྱ་གར་མངའ་སྡེ་ལྷོ་ཕྱོགས་དེ་བ་ཡིན་ན་ཏོག་ཙམ་ལྷོད་པ་ཡོད་རེད། ཡིན་ནའི་དེ་ལ་ཁྲིམས་མང་པོ་ཡོད་རེད། ད་ཧི་མ་ཅལ་འདྲ་བོ་ཕྱིན་པ་ཡིན་ན་ས་མཚམས་འཁེལ་བསྡད་དུས་ཙམ་པ་ལ་ས་མཚམས་ཀྱི་མངའ་སྡེ་དེ་ག་ཚང་མ་ལོག་ལ་ས་ཆ་ཉོ་ཚོང་གི་དཀའ་ངལ་ཡོད་རེད། རེད་བ། དེ་ཡིན་དུས་ཐབས་ཤེས་གཅིག་དེ་སོ་སོ་ག་བ་དང་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་འོ་ད་སྦེལ་ཀོབ་གདམ་དགོས་ཡོད་ན་མོན་གྷོ་རུ་གདམ་དགོས་ཡོད་ན་ཧུན་སུར་ཀོ་ལེ་གྷལ་ད་ང་ཚོ་ས་ཆ་ཁྱོད་རང་ཚོ་གི་འདོད་པ་ལ་ལྟ་ནས་ང་ཚོའི་ས་ཆ་ཡ་ག་ཚོད་ལེན་དགོས་ཀྱི་འདུག་དེ་ལྟ་གི་རེད། ཁྱོད་རང་ཚོ་འགྲོ་གི་མེད་སོང་ན་ང་ཚོ་ས་ཆ་ལེན་ན་ག་རེ་བྱེད་བ། རེད་བ། འོ་འདུག་ཟེར་དུས་འདི་འདྲའི་འདྲ་བོ་ཅིག་ད་ད་རིང་ནས་བཟུང་ཁྱེད་རང་ཚོ་དགོངས་པ་བཞེས། རེད་བ། དེ་རྡ་རམ་ས་ལ་ལ་རྒྱབ་རོགས་སྤྲད་རོགས་བྱེད་ཟེར་ན་ནི་ང་ཚོ་ལ་ནི་ས་ཆ་ཡོད་མ་རེད། བོད་མིའི་སྒྲིག་འཛུགས་ལ། མན་ཌི་གིས་ཁ་སང་ད་ག་རང་ལབ་ཀྱི་འདུག་ས་ཆ་བཙོང་མཁན་རག་གི་འདུག་ལབ་ཀྱི་འདུག་ས་ཆ་བཙོང་མཁན་རག་པ་ཡིན་ནའི་སུའི་མིང་སྒང་ལ་ཉོ་གི་ཡིན་པས་དང་པོ། ད་ནང་སྲིད་ལས་ཁུངས་ང་ཚོ་གཞི་ནས་ད་ལྟ་118་དེ་དེབ་སྐྱེལ་བྱེད་ཀྱི་ཡོད། རྒྱ་གར་ཧི་མ་ཅལ་གཞུང་ལ། དེ་བྱས་ཚར་བའི་རྗེས་ལ་གལ་སྲིད་ས་ཆ་ཅིག་རག་པའི་དབང་དུ་བཏང་པ་ཡིན་ནའི་ཡང་བཀའ་འཁྲོལ་ཞུས་རྗེས་ཉོ་དགོས་འདུག་འོ་དེ་འདྲའི་གནས་སྟངས་ཡོད། ད་རྡ་རམ་ས་ལ་དང་དེའི་གཡས་གཡོན་རང་ལ་དགོས་ཀྱི་ཡོད་གསུངས་པ་ཡིན་ན་ནི་ངས་ད་རིང་གསལ་པོ་བྱས་ནས་ཞུ་གི་ཡིན། ང་ཚོ་ད་ལྟ་བར་དུ་ལས་ཀ་ག་རེ་བྱས་པ་ཡིན་ནའི་ཁྲིམས་མཐུན་དང་མ་མཐུན་གནས་སྟངས་འདིར་མང་པོ་ཡོང་ཡོད་རེད། ང་ཚོ་བཀའ་ཤག་སྐབས་16་གི་དམ་བཅའ་བརྟན་པོ་ཅིག་ག་རེ་ཡིན་ཟེར་ན་ཁྲིམས་མཐུན་པའི་རང་ལས་ཀ་མ་གཏོགས་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད། ད་ལྟ་བར་དུ་མ་མཐུན་པ་འདྲ་བོ་དེ་འདྲ་བྱུང་བ་ཡིན་ནའི་ད་དེ་མཐུན་པ་ག་འདྲས་བཟོ་དགོས་ཀྱི་འདུག་ལྷག་པར་དུ་ས་ཆ་དང་དེ་ཚོ་སྒང་ལ་ཡིན་པ་ཡིན་ན། དེ་བཞིན་ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ད་ཁྱེད་རང་ཚོས་ཀྱི་རྡ་རམ་ས་ལ་ཉེ་འགྲམ་ལ་ཅིག་ཐབས་ཤེས་ཐོན་ན་མ་གཏོགས་ཅིག་ང་ཚོ་འགྲོ་གི་མེད་ཟེར་ནས་གསུང་གི་ཡོད་ན། རྡ་རམ་ས་ལ་ལ་མ་འོངས་པ་ང་ཚོ་ཁྲིམས་མཐུན་གྱི་ས་ཆ་དང་ཁང་པ་རྒྱག་ཡས་དང་ཚང་མ་ཅིག་མ་བྱུང་བར་དུ། འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད་ད། དེ་ངས་ད་རིང་གསལ་པོ་བྱས་ནས་ཞུ་གི་ཡིན། ད་ངའི་དུས་ཡུན་ལ་ངས་དེ་ཞུ་ཐུབ་ཀྱི་རེད་བ། གཞུག་མ་སྲིད་སྐྱོང་གསར་པ་སུ་ཕེབས་ཀྱི་ཡོད་ནའི་དེ་བཀའ་ཤག་ག་འདྲ་ཅིག་དགོངས་པ་ག་འདྲ་བཞེས་ཀྱི་ཡོད་མེད་དེ་ངས་ཧ་མ་གོ། ང་ཚོའི་བསམ་བློ་འཁྱེར་སྟངས་དེ། མི་གཅིག་ལ་ཐོབ་ཐང་མི་འདུག་ལབ་ནས་མི་གཅིག་གིས་ཡར་ཞུས་ནས་མི་དེ་གཅིག་པུ་ལ་ལྟ་ཡ་དེ་མ་རེད་ཟེར་ལབ་ཀྱི་ཡོད། བྱས་ཙང་ང་ཚོའི་འོས་བསྡུའི་སྐབས་ལ་ཡིན་ནའི་ང་ཚོའི་གི་བསྒྲགས་གཏམ་དང་པོ་དེ་ཨ་ནི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ། དེ་བྱེད་དུས་ཁང་པ་མེད་མཁན་ག་ཚོད་འདུག་ཚང་མས་ཐོ་ལེན་ཤོག་ཟེར། དང་པོ་ནང་སྲིད་ལས་ཁུངས་ལབ་དུས་ཙམ་པ་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཀྱིས་ཚང་མ་ཐོ་ལེན་པ་ཡིན་ན་ཨ་ནི་གཅིག་རག་གི་རེད་བསམ་གི་རེད། དེ་ལབ་ཀྱི་འདུག་དེ་རག་གི་ཡོད་ན་འདྲ་མེད་ན་འདྲ་ང་ཚོས་སློང་རྒྱབ་ནས་འགྲོ་ཡ་རེད་མ་གཏོགས་གཅིག་གིས་ང་ཚོ་གནམ་ནས་ཌོ་ལར་མར་ཆར་པ་བབས་ཀྱི་ཡོད་མ་རེད། ས་ནས་གསེར་བརྐོ་ཡ་ཡོད་མ་རེད། སློང་རྒྱབ་ནས་ལག་པ་གཉིས་ནང་གཅིག་ཆབ་སྲིད་རྒྱབ་སྐྱོར་བྱེད་རོགས་གཅིག་གཅིག་དཔལ་འབྱོར་རྒྱབ་སྐྱོར་བྱེད་རོགས་བྱེད་འཛམ་བུ་གླིང་སྐོར་ར་རྒྱབ་དུས་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད་བ། ང་ཚོས་སློང་རྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་བརྐོ་ཡ་ནི་གང་ཡང་ཡོད་མ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་བསམ་པའི་གི་སེམས་ཤུགས་འདྲ་བོ་ཅིག་འཁྱེར་བསྡད་ཡོད། ཨ་ནི་སེམས་ཤུགས་ཏོག་ཙམ་མར་ཞུམ་མཁན་འདྲ་བོ་བྱས་འགྲོ་གི་འདུག་ག་རེ་ཟེར་ན་ཁྱེད་རང་ཚོ་འགྲོ་གི་མེད་གསུངས་དུས་ཙམ་པ་ལ། ཕྱོགས་གཅིག་ནས་སེམས་ཤུགས་ཆག་ཡ་རེད། ཕྱོགས་གཅིག་ནས་ལས་ཀ་ཡང་འགྲོ་གི་རེད། ད་ཁྱེད་རང་ཚོ་མ་འགྲོ་ན་ང་ཚོས་དངུལ་ཐབས་ཤེས་བྱེད་དགོས་མི་འདུག་ང་ཚོས་འཆར་གཞི་མང་པོ་བཟོས་བྱེད་དགོས་མི་འདུག་ད་ལྟ་སྦེལ་ཀོབ་ལ་ནང་སྲིད་དྲུང་ཆེ་དང་དྲུང་འཕར་གཉིས་བཏང་བཞག་ཡོད། ཧུན་སུར་ལ་འགྲོ་གི་རེད། མོན་གྷོ་ལ་འགྲོ་གི་རེད། ཀོ་ལེ་གྷལ་ལ་འགྲོ་གི་རེད། རེད་བ། ད་མི་མང་གི་ས་ཆ་བཤུ་གི་ཡིན་ཟེར་མཁན་ག་ཚོད་འདུག་དེ་གའི་ནང་ན་ང་ཚོ་ག་ཚོད་ཅིག་ང་ཚོ་ལ་ཕན་ཐོགས་པ་ག་ཚོད་འདུག་ཨེ་ཀར་10 20 30་དེ་འདྲའི་མཉམ་དུ་ཡོད་པ་ཡིན་ན་ང་ཚོ་གཞིས་ཆགས་རང་བཙུགས་ཐུབ་ཡ་གི་ཀེམ་གསར་པ་བཙུགས་ཐུབ་ཡ་དེ་འདྲ་འདུག་བ། འོ་འདི་འདྲའི་འདྲ་བོ་བྱས་བྱས་ད་ཁྱེད་རང་ཚོ་ལ་གདམ་ཁ་འདི་གཅིག་འདི་ག་ད་རྡ་རམ་ས་ལ་གཡས་གཡོན་ལ་མ་གཏོགས་ཅིག་ང་ཚོ་རྩ་བ་ཉིད་ནས་འགྲོ་གི་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ད་མ་འོངས་པ་རྡ་རམ་ས་ལ་གཡས་གཡོན་ལ་ཡ་ས་ཆ་ཅིག་རག་ནས་ཁང་པ་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་མ་ཆགས་བར་དུ་ཅིག་གིས་ཁྱེད་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཡང་ང་ཐོབ་ཐང་མེད་ཐོབ་ཐང་མེད་ཟེར་ནས་ཞུ་བསྡད་པ་ཡིན་ན་ཕན་གི་མ་རེད་ད། རེད་བ། དེ་གཅིག་རེད། ད་གཞན་པ་དེ་གཅིག་གདམ་གི་ཡིན་ན་སོ་སོ་ག་པར་གདམ་ནའི་འགྲིག་གི་ཡོད་རེད། དེ་ལ་དཔག་པའི་གི་ང་ཚོའི་མཐུན་རྐྱེན་སྦྱར་དགོས་ཡ་དེ་སྦྱར་འགྲོ་གི་རེད། དེ་མ་གཏོགས་གཅིག་གི་ད་གཞན་པ་ང་ཚོ་སྐྱབས་བཅོལ་བ་ཡིན་གི་ཡིན་གི་ལ་མཚམས་མཚམས་རང་བཙན་ཡོད་པ་ལས་ལྷག་ཙམ་གི་ཐོབ་ཐང་དགོས་ཡོད་དེ་འདྲ་བཤད་ཡོང་གི་འདུག་དེ་ནི་ཡོང་གི་མ་རེད་ཞེས་ཞུ་གི་ཡོད། མི་མང་གི་དགོས་མཁོ་ལ་ང་ཚོ་ལྟ་ཐུབ་ཀྱི་རེད། མི་མང་གི་འདོད་པ་ང་ཚོ་བསྐང་ཐུབ་ཀྱི་མ་རེད་ཚང་མ་ལོག་ར། ཁྱེད་རང་ཚོ་དགོས་མཁོ་ག་རེ་ཡོད་པ་དེ་ང་ཚོ་དངོས་གནས་སྒྲུབ་དགོས་རེད། ང་ཚོས་ག་ཚོད་ཐུབ་ཐུབ་དེའི་ནང་ལ་ཨ་རིའི་ཌོ་ལར་ས་ཡ་མང་པོ་ཐབས་ཤེས་བྱེད་དགོས་ཀྱི་རེད། ཟླ་ཉིན་ནས་ཕྱིན་ནས་རྒྱུགས་བསྡད་ཡོད། ཨ་མི་རི་ཀ་གཞུང་ལ་རྒྱུགས་བསྡད་ཡོད། གཞུང་གཞན་པ་གསུམ་ལ་འབྲེལ་བ་བྱས་བྱས། ཨོ་སི་འདྲ་ཅིག་རེད་ས་རེད་བསམ་བསམ་འདྲ་བྱེད་དུས་ཨ་ནི་ཁྱོད་ཚོ་སྙན་ཞུ་ཚོ་འབྱོར་ཡོང་གི་འདུག་ཨ་ནི་བི་ཌི་ཡོ་ཚོ་མཐོང་ཡོང་གི་འདུག་བརྙན་ཐུང་ཚོ་མཐོང་ཡོང་དུས་ཙམ་པ་ཨ་ལས་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁག་པོ་ཆགས་སོང་། ད་ང་ཚོ་ལས་གཞི་འདི་ཡར་མདུན་ལ་གོམ་པ་རྒྱག་ཡས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁྱེད་རང་ཚོ་ཐག་མ་ཆོད་ན། གོམ་པ་ག་འདྲ་སེ་རྒྱག་དགོས་རེད། ད་ང་ཚོ་མི་ག་ཚོད་འགྲོ་གི་ཡོད་མེད་ཧ་མ་གོ་ན། མི་འགའི་འཆར་གཞི་བཟོ་ཤེས་ཀྱི་མ་རེད་བ། ད་ང་ཚོས་དུས་ཚོད་ཅིག་བཀག་ནས་འདིའི་ནང་ལོགས་ལ་རྣམ་པ་ཚོ་ཐག་གཅོད་བྱས་ད་ཡར་ལན་སྤྲད་རོགས་བྱེད་ལབ་ན་མ་གཏོགས་ཅིག་གིས་ང་ཚོ་འདང་ངེས་འདང་ངེས་འདུག་བྱས་ནས་དགོས་མཁན་ལ་མ་རག་ཨ་ནི་མ་དགོས་མཁན་ལ་མ་རག་འདུག་བྱས་ནས་ལྷག་འགྲོ་ཡས་ཀྱི་ཉེན་ཁ་འདྲ་བོ་ཅིག་འདུག་ཞེས་ངས་ད་རིང་ཏོག་ཙམ་གསལ་པོ་ཞུས་བཞག་ན་བསམ་སོང་། རྣམ་པ་ཚོ་འདི་གསལ་པོ་ཆགས་པའི་རེ་བ་ཡོད། གལ་སྲིད་དེ་ནས་གསལ་པོ་ཆགས་མེད་ན་ཨ་ནི་ཡང་བསྐྱར་དྲི་བ་བཏང་པ་ཡིན་ན་ཨ་ནི་མི་མང་ཉུང་དང་དེ་ཚོ་སྐྱོན་ཡོད་མ་རེད། མི་ཚང་གཅིག་ལ་མི་མང་པོ་ཡོད་པ་ཡིན་ན་ཡང་དེ་ལ་དཔག་པའི་གི་ང་ཚོ་དེ་ལ་མི་གཅིག་གཉིས་དང་མི་དཔེར་ན་ཨོ་རི་ས་དེ་ཚོ་ལ་ང་ཚོ་ད་ལྟ་འཆར་གཞི་བསྒྲིགས་བཞག་ཡོད་དེ་ཁང་པ་ཆེ་བ་གཅིག་དང་ཆུང་བ་གཉིས་ཡོད། རིམ་པ་གཉིས་ཡོད། དེ་མི་གཉིས་གསུམ་ཁང་པ་དང་མི་བཞི་ལྔ་ཁང་པ་འདུག་བྱས་ནས་དེ་ནས་བདུན་བརྒྱད་དེ་འདྲ་ཡོད་པ་ཡིན་ན་ཡང་དེ་ལ་དཔག་པའི་ང་ཚོ་བསམ་བཏང་ཆོག་གི་རེད། དེ་གས་དེ་ཚོ་སྐྱོན་ཆེན་པོ་མ་རེད། ཁ་ཤས་ཀྱིས་ཡང་དེ་ཚོ་ཅིག་དཀའ་ངལ་ཆེན་པོ་ཡིན་པ་བཟོ་འདྲ་ཞིག་དེ་ཚོ་དཀའ་ངལ་ཆེན་པོ་མ་རེད། དོན་དག་དེ་ང་ཚོ་ཐག་གཅོད་དགོས་ད། རྣམ་པ་ཚོ་ཕེབས་ཀྱི་ཡིན་ན་ཡིན། མེད་ན་མེད། ཡང་ད་ཚང་མ་ཞུ་གི་མེད། ད་ཐོབ་ཐང་མེད་མཁན་དེ་གས་དེ། སྡོད་ཁང་ཐོབ་ཐང་མེད་མཁན་དེ་གས་དེ། ཕེབས་ཀྱི་ཡིན་ན་ཡིན། མེད་ན་མེད། ཕེབས་ཀྱི་ཡིན་ན་ཨ་ནི་དེ་ལ་དཔག་པའི་གི་ང་ཚོ་གོམ་པ་ཞིག་རྒྱབ་འགྲོ་གི་རེད། ཕེབས་ཀྱི་མེད་ན་དེ་ལ་དཔག་པའི་གི་ཨ་ནི་ང་ཚོ་གོམ་པ་ཞིག་རྒྱབ། དེ་མ་གཏོགས་གཅིག་གིས་ཡང་གཞུང་མང་ལས་གཞི་དེ་གསལ་བསྒྲགས་བྱས་ཞེ་པོ་ཕྱིན་སོང་། གལ་ཆེ་ཐུབ་མ་སོང་ཟེར་ལབ་པ་ཡིན་ན་ང་ཚོ་གཅིག་པོ་ལ་འགན་ཡོད་མ་རེད་ད། འཛིན་སྐྱོང་གཅིག་པོ་ལ། མི་མང་ལ་འབྲེལ་བ་ཆགས་ཀྱི་ཡོད་རེད་བ། ཁྱེད་རང་ཚོ་ཐག་གཅོད་ལ་རག་ལས་ཀྱི་ཡོད་རེད། དེ་ཡིན་ཙང་མ་འདིའི་ཐོག་ལ། དེ་རེད། ད་ད་ལྟ་དེ་ལ་ནོར་བུ་གླིང་ག་ཕྱག་ལས་གནང་བསྡད་མཁན་འདྲ་བོ་འཛིན་པ་ཡིན་ན་འོ་ཞུ་ཡོད་རེད། ད་ཡིན་ནའི་གླ་ཆ་ནང་ལོགས་ནས་མང་ཆེ་ཞིག་ཁང་གླར་འགྲོ་གི་ཡོད་རེད་བ། ངས་ད་ཤེས་ཀྱི་མེད། ཁྱེད་རང་ཚོ་ཁང་གླ་ག་ཚོད་གནང་གི་ཡོད་དམ་མེད་དང་ཕུལ་གྱི་ཡོད་མེད་ངས་ཤེས་ཀྱི་མེད། དེ་ཡིན་ནའི་ད་ཉུང་མཐའ་ལ་5000 6000 7000ནི་ད་དུང་ནང་མི་ཏོག་ཙམ་མང་ཕྱིན་ན་ནི་དེ་ལས་མང་འགྲོ་ཡས་ཡིན་པ་རེད་བ། ད་ཟླ་བ་གླ་ཆ་ནང་ལོགས་ནས་ཅིག་མང་པོ་ཞིག་འགྲོ་བསྡད་ཀྱི་ཡོད། ད་ང་ཚོས་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་བའི་སྐད་ཆ་རེད། ང་ཚོས་བསམ་བློ་བཏང་བཞག་པ་དེ་ཕལ་ཆེར་འགྲིག་གི་མེད་པ་ཡིན་ན་ཨ་ནི་ང་ཚོ་ལས་གཞི་དེ་མར་སྒོ་བརྒྱབ་ཡས་རེད་མ་གཏོགས་ཅིག་བྱེད་ཡ་གང་ཡང་ཡོད་མ་རེད། ཨ་ནི་རྒྱུན་ལྡན་གྱི་ང་ཚོ་བྱེད་བསྡད་ཡ་ད་རང་བྱེད་བསྡད་ཡ་རེད། ད་འདི་རྣམ་པ་ཚོ་དགོངས་པ་བཞེས་ཐག་ཅིག་གཅོད་གནང་བྱས། ང་ཚོ་འབྲེལ་ཡོད་ནང་སྲིད་ལས་ཁུངས་ད་ནི་དེ་དྲུང་འཕར་ཕེབས་བསྡད་ཡོད། ས་གནས་འགོ་འཛིན་དེ་ཕེབས་བསྡད་ཡོད། ས་གནས་འཐུས་ཚོགས་ནས་ཕེབས་བསྡད་ཡོད། རང་བདེན་ཚོགས་ཆུང་ནས་ཕེབས་བསྡད་ཡོད། རྡ་རམ་ས་ལ་གི་ད་གནད་ཡོད་ཚང་མ་ལོག་དེ་ཕེབས་བསྡད་ཡོད་རེད། ནང་སྲིད་ནས་འབྲེལ་ཡོད་ད་ལྟ་ང་ཚོ་ས་ཁང་དང་འབྲེལ་བ་ཡོད་པ་དེ་དངུལ་རུས་ས་ལ་དེ་ཕེབས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ལས་ཀ་བྱེད་བདེ་པོ་བྱེད། ཁྱེད་རང་ཚོ་ནང་ཁུལ་གྲོས་བསྡུར་བྱེད་དགོས་ཀྱི་ཡོད་ནའི་དུས་ཚོད་ཏོག་ཙམ་དགོས་ཀྱི་འདུག་ན་དུས་ཚོད་ཏོག་ཙམ་བླངས་ན་འགྲིག་གི་རེད། ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོ་ཐག་གཅོད་ཡག་གི་མཚམས་ཅིག་ལ་སླེབས་དགོས་ཀྱི་འདུག་ང་ཚོའི་བསམ་བློ་བཏང་སྟངས་འདུག་སེ་ཡིན། ལས་ཀ་བྱེད་སྟངས་འདུག་སེ་ཡིན། ཨ་ནི་མང་ཚོགས་ནས་རྣམ་པ་ཚོ་དགོངས་པ་བཞེས་གནང་རོགས་གནང་། ཨ་ནི་ཁ་སང་སྙན་ཞུ་འདི་བརྒྱབ་ཚར་བའི་རྗེས་ལ་ཁ་ཤས་ཡ་ཐུག་ག་ཡོང་གི་ཡིན་གསུང་གི་འདུག་ས། ད་ངས་འདི་ཡོང་དགོས་ཀྱི་མ་རེད། ཉི་མ་ཁ་ཤས་ཅིག་ནས་ང་མར་བཅར་ཡ་ཡིན། ར། ཉི་མ་རེ་རེ་ཁྱོད་ཚོ་མི་རེ་རེ་ཐུག་ག་འགྲོ་ན་ང་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་འགྲོ་ཤག་འདུག་ལས་ཀ་ནི་མང་པོ་ཞེ་པོ་འདུག་བ། རྫོགས་ཡ་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ནི་ང་མར་བཅར་གི་ཡོད། དེ་དུས་ང་ཚོ་སྐད་ཆ་ལྷོད་ལྷོད་བྱས་ནས་ཡོང་གི་རེད་ཟེར་ནས་ཞུ་ཡ་འདི་དང་འབྲེལ་བའི་ད་ད་རིང་སྐད་ཆ་བཤད་ཡ་དེ་མང་ང་ཅིག་ཁྱེད་རང་ཚོ་ད་ལྟ་གཞིས་སྤོས་ལས་གཞི་དང་འབྲེལ་བའི་ཐོག་ནས་ཅིག་ཞུས་བཞག་པ་ཡིན་ན་ཁྱེད་རང་ཚོ་མང་པོ་ཅིག་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད་བསམ་གི་འདུག་འབྲེལ་བ་ཆགས་ཀྱི་མེད་པ་ཡིན་ན་ནི་ང་ཚོ་གནད་དོན་གཞན་པ་སྒང་འགྲོ་ཆོག་གི་རེད་བ། ཨ་ནི་ས་གནས་མང་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་དུས་སྐད་ཆ་ཚང་མ་གཅིག་པ་གཅིག་རྐྱང་བཤད་ནས་འགྲིག་གི་མི་འདུག་ད་ས་ཆ་ཅིག་ཏོག་ཙམ་ཏོག་ཙམ་མ་འདྲ་འདྲ་བཤད་ན་བསམ་བྱས། དེང་སང་ཚང་མ་ལོ་ཅིག་སྒྲ་དང་བརྙན་དང་དེ་ཚོ་བཅུག་བསྡད་ཀྱི་ཡོད་རེད། ཨ་ནི་སྐད་ཆ་དེ་ཚོ་གོ་ཡ་ནི་ཡོད་རེད། ད་ངས་ནམ་རྒྱུན་བཤད་བསྡད་ཡ་དེ་ནི་ཕྱི་རྒྱལ་ལ་བཤད་པ་ཡིན་ནའི་རེད། རྒྱ་གར་ནང་བཤད་པ་ཡིན་ནའི་རེད། སྐད་ཆ་མང་ཆེ་གཅིག་པ་འདྲ་བོ་ཞིག་རེད། ཨ་ནི་འདི་སྒང་ད་ནས་ཡང་ཁྱེད་རང་ཚོ་ཆེད་མངགས་ག་ཚོད་རེད་དམིགས་སུ་བཀར་བྱས་དྲི་བ་དེ་འདྲ་ཡོད་པ་ཡིན་ན་ག་རེ་སྐོར་ལ་ཡིན་པ་ཡིན་ནའི་ཨ་ནི་ཡང་དེའི་སྐབས་དེ་དྲི་བ་དྲིས་ལན་སྐབས་ནས་ཡང་ངས་ད་ལྟ་ངས་ཞུས་མེད་པ་དེ་འདྲའི་རྣམ་པ་ཚོ་མཁྱེན་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ནི་དྲི་བ་དྲིས་ལན་སྐབས་ལ་དྲི་བ་བཏང་གནང་བ་ཡིན་ན་ང་ཚོ་གསལ་པོ་ཆགས་ཡ་རེ་བ་ཡོད་རེད་ཕྱིན། དེ་འདྲའི་ཅིག་བཤད་བྱས་ངས་མཚམས་དེ་འདྲའི་བཞག